དེ་ཡིན་ད་གནས་པ་བཞིན་དུ་ལམ་གྱི་སྐབས་སུ་ཡང་རྣལ་འབྱོར་པའི་ཡིད་ངོ་ན་རང་གི་སྐུ་དེ་བཞིན་གཤེགས་པའི་སྐུ་ཡི་རྣམ་པར་སྣང་བའི་ཐབས་དང་ཟེར་ད་ལྷ་ཡི་འཁོར་ལོ་དེ་བྱས། དེ་ཡི་ཚེ་རང་གི་སེམས། ཆོས་ཀྱི་དེ་ཁོ་ན་ཉིད་རང་བཞིན་མེད་པ་ལ་དམིགས་པའི་ཤེས་རབ་གཉིས། ཤེས་པ་གཅིག་གི་ངོ་བོར་དབྱེར་མེད་པ། དུས་གཅིག་ཏུ་ཚོགས་པས་ཐབས་ཤེས་དབྱེར་མེད་དུ་བྱ་དགོས་ཏེ། འོ་དེ་དུས་གཅིག་ཏུ་ཚོགས་པ། ད་གིན་དེ་དུས་ཁ་ཁ་རེད་བ། ག་རེ་ཟེར་ན་མགོ་དེར་བྱང་ཆུབ་ཀྱི་སེམས་ཡོད་ན་དངོས་གཞིའི་སྐབས་སུ་ཡོད་མ་རེད། མངོན་གྱུར་དུ། འོ་ཐུགས་སུ་བྱས་ནས་རེས་འཇོག་རེད་བ། ད་འདི་ཤེས་པ་གཅིག་གི་ངོ་བོ་དུས་གཅིག་ཏུ་ཚོགས་དགོས་རེད་གསུངས་ནས་ད། ད་དེ་མདོ་ལུགས་ཀྱི་ག་ཟེར་སྔགས་ལུགས་ཀྱི་ད་ཟབ་གསལ་གཉིས་མེད་སྒོམ་སྟངས་འདི་རེད་ད། ཟབ་ཁྱད་འདིའི་སྟེང་ཐོན་རེད་བ། དབྱེར་མེད་དུ་བྱ་དགོས་ཏེ་ཞེས་དང་། ཡང་ལུང་གཅིག་ལ་ཡང་། གཟུང་རྣམ་ལྷ་ཡི་རྣམ་པར་སྣང་བའི་རང་བཞིན་མེད་རྟོགས་ཀྱི་ཤེས་རབ་དེ་ཉིད། རྒྱ་ཆེ་བ་ལྷ་ཡི་རྣལ་འབྱོར་གྱི་སེམས་དང་ངོ་བོ་གཅིག་ཡིན་ཡང་། ད་དེ་བྱས་ཙང་གི་དེ་འདྲའི་ཤེས་པ་གཅིག་གི་ངོ་བོ་ལ་ཡིན་ན་ཨ་ནི། ཐབས་ཤེས་ཟེར་ནས་མིང་ལོགས་ཀ་བཏགས་ཡ་ཟེར་གྱི་མི་འདུག་བ། དེ་ནི་དགོངས་ཡ་གཅིག་མ་གཏོགས་མི་འདུག་བ་ཟེར་ལབ་སོང་ན། ཐབས་ཤེས་ཟེར་ནས་ལྡོག་པ་ཐ་དད་ཀྱི་ཆ་ནས་བཤད་ཀྱི་རེད་ཟེར། ལྡོག་པའི་ཆ་ནས་མ་གཏོགས་ངོ་མ་དགོངས་ཡ་དེ་གཅིག་མ་གཏོགས་ཡོད་མ་རེད། འོ་དེ་ཡིན་ཙང་ནི། དེ་ཡིན་ཙང་ཁོ་ཐབས་ཤེས་ཀྱི་མིང་འཇོག་པ་དེ་འཐད་མི་འདུག་ཟེར་ལབ་ན། ཐབས་ཤེས་ཟུང་འབྲེལ་ཟེར་ཟུང་དུ་འབྲེལ་ཡ་གཅིག་མི་འདུག་བ། བློ་གཅིག་མ་གཏོགས་མི་འདུག་བ་ཟེར་ལབ་སོང་ན། ཟུང་གཅིག་མི་འདུག་བ་ལབ་ན། དེ་ཟུང་ཟེར་ཡ་དེ་ཨ་ནི་ལྡོག་པ་གི་སྒོ་ནས་བཏགས་རྒྱུ་རེད་གསུངས་ཡིན་པ་རེད། གཟུང་རྣམ་ལྷ་ཡི་རྣམ་པར་སྣང་བའི་རང་བཞིན་མེད་རྟོགས་ཀྱི་ཤེས་རབ་དེ་ཉིད་རྒྱ་ཆེ་བ་ལྷ་ཡི་རྣལ་འབྱོར་གྱི་སེམས་དང་ངོ་བོ་གཅིག་ཡིན་ཡང་ཟེར་དེ་རེད། ངོ་བོ་གཅིག་རེད། ཡིན་ན་ཡང་ཐབས་ཤེས་ཐ་དད་དུ་འཇོག་པ་ནི་ལོག་ས་ཐ་དད་ལ་ཟེར། ད་འདི་ཁྱོད་ཚོ་དེ་ལ་ས་དེ་རྒྱབ་ཐུབ་འདུག་ཨེ། ལོག་པ་རེད། ལོག་ས་རེད། ལོག་ས་རེད་བ། ད་འགྲིག་དེ་བ་རེད། ང་རང་པ་ས་པ་གང་ག་ལོག་པ་རེད། ལོག་པ། སྔོན་མ་ལུང་དྲངས་བྱས་ཀྱང་མང་པོ་མང་ཆེ་ལོག་ས་ཐ་དད་ཟེར། ལོག་ས་དེ་ཟེར་ཡ་དེ་ང་རང་ཚོ་གཞན་སེལ་དེ་ཚོ་སྐབས་སུ་ཡོད་བ། འོ་ད་དེ་རེད། མི་མཐུན་ཕྱོགས་ལས་ལྡོག་པའི་ཁོ་ལྡོག་པ་ཐ་དད་ལས་ཐ་སྙད་དེ་ཡིན་ཟེར་དེ་ནི། འོ་ལ་དེ་ལ་སོ་དེ་ཡིན་ཙང་ནི། ཐབས་ཤེས་ཐ་དད་དུ་འཇོག་པ་ནི་ལོག་ས་ཐ་དད་ལས་འོ་ལ་སོ་ལྡོག་པའི་ལྡོག་པ་ཐ་དད་པའི་ཐ་སྙད་ཀྱི་དབང་གིས་ཡིན་ཏེ། ད་དེ་ལྡོག་པ་ཐ་དད་པ་ཡིན་པ་དེ་འདིའི་འོག་གི་ལུང་ལ་སྔགས་རིམ་ཆེན་མོ་ནང་དེ་འདྲ་ཡོད་རེད་ད། ཐབས་ཟེར་བ་དེ་གཟུགས་སྐུ་སྒྲུབ་པའི་ནུས་པ་ཡོད་མཁན་དེ་ལ་ཐབས་ཟེར། སྔར་ལྷ་ཡི་རྣལ་འབྱོར། ཨ་ནི་ད་ལྟ་ཐབས་ཤེས་དབྱེར་མེད་ཀྱི་ཡེ་ཤེས་ཀྱི་ཡོད་རེད་བ། འོ་དེ་ག་རེ་ཟེར་ན་ཐབས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྔར་ལྷ་ཡི་རྣལ་འབྱོར་འདི་མ་བསྒོམས་པའི་གནས་སྐབས་སུ་གཟུགས་སྐུ་ལ་ལག་རྗེས་འཇོག་ཡག་གི་ནུས་པ་དེ་ཡོད་མ་རེད་བ། འོ་གཟུགས་སྐུ་ལ་ལག་རྗེས་འཇོག་ཡག་གི་ནུས་པ་མེད་པ་དེ་ལས་ལྡོག་ནས་དེ་ནུས་པ་གསོན་པོ་ཅིག་སླེབས་ཡོང་དུས་ག་ལ་ཐབས་ཟེར། ཁོ་ཤེས་པ་ཅིག་ཡིན་ན་ཡང་། སྔར་འཁོར་བའི་རྩ་བ་ལ་དེ་ནས་པའི་འོ་ལགས་སོ་དེ་ནས་འཛིན་སྟངས་སུན་འབྱུང་ཆུང་བའི་ནུས་པ་དེ་ཡོད་མ་རེད་བ། ད་ད་ལྟ་སྟོང་ཉིད་རྟོགས་ནས་དེ་ལྷ་ཡི་རྣམ་པ་ཅན་དུ་སྐྱེ་འོང་དུས་དེ་སྟོང་ཉིད་ཀྱི་འཛིན་སྟངས་དེ་ཡོད་དེ་ཡིན་ཙང་ནས་ཨ་ནི་དེའི་ཆ་ནས་དེ་ཤེས་རབ་ཟེར་གོ། འོ་ཐུག་ས་རེད། ཁོ་བོས་དེ་ཡིན་ཙང་ཁོ་ཕ་གི་ལོག་ས་དེ་ཁག་ཁག་ཡོད་རེད་བ། འོ་དེའི་ཆ་ནས་དེ་ནི་ཚུར་ཐ་སྙད་དེ་བཏགས་པ་རེད་མ་གཏོགས་གཅིག་རེད་བ་ཟེར། ད་བྱས་དང་མི་རྟག་པ་བཞིན་ནོ་ཟེར་བ་དེ་རེད་བ། ད་དོན་དག་དེ་རེད་དེ་ནི། འོ་དེ་ནས་ལོག་ས་ཐ་དད་ལ་ལྡོག་པ་ཐ་དད་པའི་ཐ་སྙད་ཀྱི་དབང་གིས་ཡིན་ཏེ་ཞེས་གསུངས་པའི་ཕྱིར། དེས་ན་སྐབས་འདིའི་ཟེར་མཚན་མེད་དེ་རྣལ་འབྱོར་ནི་དེ་འདྲ་ཞིག་ལ། དེ་འདྲ་བའི་རེད། ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་ལ་ཡིན། རྣལ་འབྱོར་ཡིན་གྱི། ད་དེ་དཔལ་ལྡན་ཆོས་ཀྱི་ཟབ་ད་ཞིབ་ཆ་འདི་རེད་ད། ད་འདི། ད་མཚན་མེད་ཀྱི་རྣལ་འབྱོར་ཟེར་མཁན་དེ་དཔལ་ལྡན་ཆོས་ཀྱིས་ག་རེ་ཟེར་དགོས་རེད་ཟེར་ན། སྟོང་ཉིད་རྟོགས་པའི་བློས་ཟིན་པའི་ལྷ་ཡི་རྣལ་འབྱོར་ཟེར་ཡ་དེ། ད་འདི་རེད་ཟེར། དེ་ནས་ཟིན་སྟངས་དེ་ག་རེ་ཟེར་ན། ལགས་སོ། ངས་འཛིན་སྟངས་སྟོང་ཉིད་ལ་ཞུགས་ནས་རྣམ་པ་ལྷ་ཡི་འཁོར་ལོ་སྣང་བའི་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་དེ་རེད་ཟེར་དགོས་རེད། དཔལ་ལྡན་ཆོས་ཀྱིས། འོ་ད་དེ་རེད། མཚན་མེད་ཀྱི་རྣལ་འབྱོར་ཟེར་ཡ་དེ། དེ་མ་གཏོགས་གཅིག་གིས་ཐུན་མགོ་ལ་ཨ་ནི་ག་རེ་ཟེར་སྟོང་ཉིད་རྟོགས་པའི་བློ་ཡོད་ནས་དེའི་ཤུགས་ཀྱིས་ཟིན་པ་ཙམ་ལ་སྟོང་ཉིད་རྟོགས་པའི་བློས་ཟིན་པ་ཟེར་གྱི་མ་རེད་ཟེར། ད་དེ་འདྲའི་གསུངས་ན་ཡང་དཀའ་ལས་ཁག་པོ་ཡོད་རེད། དེ་འདྲའི་གསུངས་དེ་ཡང་ཡིན་ན་ས་མཚམས་ལ་འགལ་འགྲོ་རེད་ད། མཚན་མེད་ཀྱི་རྣལ་འབྱོར་དེ་དེ་ནས་སྦྱོར་ལམ་དྲོད་ཐོབ་པ་ནས་མ་གཏོགས་ཡོད་མ་རེད། ཟབ་གསལ་གཉིས་མེད་རྣལ་འབྱོར་དེ་ཚོགས་ལམ་གྱི་གནས་སྐབས་སུ་ཡོད་མ་རེད། འོ་དེ་བྱེད་དུས་ག་ལ་ས་མཚམས་རྦད་དེ་འགལ་འགྲོ། དེ་འདྲའི་བཞག་ན་དེ་ཕལ་ཆེར་ཟིན་ཁག་པོ་རེད། འོ་དེས་ན་སྐབས་འདི་ཡི་མཚན་མེད་ཀྱི་རྣལ་འབྱོར་ནི་དེ་འདྲའི་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་ཡིན་གྱི། སྟོང་ཉིད་རྟོགས་པའི་ཟེར། བློས་ཟིན་པའི་ལྷ་ཡི་རྣལ་འབྱོར་ཙམ་མིན་ཟེར། ད་དེ་དངོས་གནས་ཟིན་ཚུལ་ད་གིན་མདོ་ཕྱོགས་ཀྱི་ཟིན་ཚུལ་དེ་ནང་བཞིན་བཞག་ཡིན་ན་མིན་ཟེར། སྟོང་ཉིད་བསྒོམས་པ་དང་བྲལ་ན་ཟེར། མཚན་མེད་ཀྱི་ཏིང་ངེ་འཛིན་དུ་མི་འགྱུར་བའི་ཕྱིར་ཏེ། ད་དེ་དེ་ག་རེད། རྒྱུད་སྡེ་ཕྱི་ནང་ལས། མཚན་མ་དང་བཅས་པའི་བསམ་གཏན་མཐར་ཕྱིན་ཀྱང་། དེ་དག་ལ་འཁོར་བའི་རྩ་བ་གཅོད་པའི་དངོས་གཉེན་མེད་པས། ད་དེ་ག་རེ་ཟེར་ན་ཁོ། དེ་རྒྱུད་སྡེ་མཁས་གྲུབ་རིན་པོ་ཆེ་རྒྱུད་སྡེ་སྤྱི་རྣམ་ནང་ལ་དེ་ཡོད་རེད་བ། ད་འདི་ང་ཚོ་ཡང་ཅིག་ངེས་ན་ཡག་པོ་རེད། ཐ་མལ་རྣམ་རྟོག་རྒྱུ་ལས་གཞན་པ་ཡི། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མིན་ཏེ། དེ་དང་རྣམ་པ་འགལ་བར་གྱུར་པའི་སེམས། དེ་ནི་མངོན་སུམ་ཉིད་དུ་རྟོགས་པར་འགྱུར། ཟབ་དང་རྒྱ་ཆེ་བ་ཡི་བདག་ཉིད་དེ། གང་ཡིན་དེ་ནི་ཀུན་རྟོག་ནང་མི་འགྱུར་ཟེར་ནས། ཨ་ནི་སློབ་དཔོན་ཡེ་ཤེས་ཞབས་ཀྱིས་གསང་བ་འདུས་པའི་དེ་ནི་སྒྲུབ་ཐབས་ཀུན་བཟང་གི་ནང་ལོགས་ལ་དེ་གསུངས་ཡོད་རེད། ད་འདི་བསྐྱེད་རིམ་མང་ཆེ་བ་ནང་དེ་དྲངས་ཡོད་རེད། ད་དེ་གི་བཀའ་མོལ་དེ་ག་རེ་གནང་བསྡད་ཀྱི་ཡོད་རེད་ཟེར་ན། ད་དེ་གནད་འགག་ཚ་བོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད་ཟེར། དེ་གི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་ནས་ང་རང་ཚོ་ད་དེ་ནས་སྤྱིར་བཏང་རྒྱ་གར་ལྟ་བུ་ཆ་བཞག་ན། དེ་ནས་ཕྱི་ནང་གང་ག་གི་ད་ཅིག་ལྷ་སྒོམ་ཡག་དེ་ད་སྔགས་བགྲང་ཡག་དེ་ད་ཞེ་པོ་བྱེད་ཀྱི་ཡོད་རེད་ད། ད་ང་རང་ཚོ་གྲྭ་ཚང་ཡིན་ན་འདྲ་དེ་ག་རེད་བ་ད། རྒན་པ་མང་ཆེ་བ་གིས་དེ་ནས་ཁ་འདོན་རྐྱང་རྐྱང་མི་ཚར་ནས་བཞུགས་བསྡད་རེད་བ་ད། རེད། དེ་ནས་སྤོ་རྨོ་དེ་ཚོ་ཡིན་ན་ད་ཅིག་འདོན་མི་ཚར་ནས་བསྡད་ཡོད་རེད་ད། ད་དེ་བྱེད་དུས་འཇུག་གི་ཉམས་ལེན་བྱེད་ཟེར་ཡ་དེ་ལྷ་ཡི་རྣལ་འབྱོར་ར་ཅིག་བསྒོམས་ནས། ད་ང་ཚོ་སྔགས་ཁས་ལེན་མཁན་དེ་ཚོ་མ་གཅིག་མང་ཆེ་ཉན་བྱེད་བསྡད་ཟེར་ན་དེ་འདྲའི་འགྲོ་ཁ་ཅུང་ཅུང་ཆུང་འགྲོ་དོ། དེ་བྱས་ཙང་གི་ད་དེ་དངོས་གནས་དྲང་གནས་ཀྱི་ཅིག་འཁོར་བ་ལ་གནོད། འཁོར་བའི་རྩ་བ་ལ་གནོད་བྱེད་ཅིག་མ་ཕྱིན་ན། ད་དེ་མི་ཚེ་དཀའ་ངལ་རྒྱག་ན་དཀའ་ལས་རྒྱག་ན་ཁག་པོ་ཆགས་ད། ཉོན་མོངས་མ་ཟད་སེན་མོ་ཟད་ཟེར་ནས་རྒྱལ་བ་རིན་པོ་ཆེས་གསུངས། དེ་ཆགས་འགྲོ། ང་ནི་ཨ་ལ་ད་དེ་དཀའ་ལས་ཁག་པོ་འདུག་ང་ནི་བྱེད་སྟངས་ཀྱི། ལྷ་ཡི་རྣལ་འབྱོར་ཁོ་རང་གི་སྟེང་ནས་ཨ་ལས་ཁོ་བོའི་ཐེག་པ་ཆེན་པོའི་ཆོས་ཡིན་པ་དང་། ཨ་ནི་གསང་སྔགས་ཀྱི་ལམ་ཡིན་པ་དེ་ལྷ་ཡི་རྣལ་འབྱོར་སྟེང་ནས་བཞག་མི་ཐུབ་ཐག་ཆོད་རེད། ག་འདྲས་བཞག་དགོས། ཞལ་ཕྱག་མང་ཉུང་གི་སྒོ་ནས་བཞག་ཐུབ་ཀྱི་མ་རེད། ཁ་དོག་ཚོན་མདོག་གི་ཆ་ནས་བཞག་ཐུབ་ཀྱི་མ་རེད། གཟུངས་སྔགས་ཀྱི་ཆ་ནས་བཞག་མི་ཐུབ། བཞག་ཐུབ་ཀྱི་མ་རེད་ད། ཨ་ལས་ཁོ་ནང་པ་སངས་རྒྱས་པའི་ཆོས་ཡིན་པ་ལྷ་ཡི་ངོ་བོ་ཆ་ནས་བཞག་མི་ཐུབ་རེད། ད་དེ་མི་ཐུབ་རྒྱུ་མི་ཐུབ་ཡིན་དུས་ག་ལ། ད་ལྷ་ཡི་རྣལ་འབྱོར་ཟེར་མཁན་དེ་ལ་ག་རེ་རག་ལས་བསྡད་ཡོད་རེད་ཟེར་ན། ད་ཁོ་རང་སྲོག་ཤིང་འདྲ་བོ་དེ་ད་མདོ་ནས་གསུངས་བཞག་ཡག་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་། ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དེ་གཉིས་ཀྱི་ད་ཅིག་ཞག་རྩི་འདྲ་དེ་ཡོད་མེད་སྒོ་ནས་བཞག་དགོས་རེད་ད། དེ་མེད་ན་ཚར་རེད་ད། དེ་བྱེད་དུས་ག་ལ་བྱས་ཙང་གི་ད་དེ་གཉིས་ཀྱི་ཞག་རྩི་དེ་མེད་ན་ད། འོ་ལགས་སོ། ད་བཟླས་བརྗོད་དང་ནི་དཀའ་ཐུབ་དང་། ཡུན་རིང་དུས་སུ་སྤྱད་བགྱིས་ཀྱང་ཟེར་ཡ་དེ་ཆགས་འགྲོ་རེད། དེ་ཡིན་ན་ད་ཅི། ཁ་སང་ང་གི་ཆེ་ཆུང་གཅིག་ནང་ལ་ག་རེ་གསུངས་སོང་། ལྷག་པའི་ལྷ་ཡིས་རྗེས་སུ་བཟུང་བ་ཟེར། དེ་འདྲའི་ཡང་ཁ་ཤས་ལ་ཡོང་སྲིད་ཀྱི་ཡོད་ས་རེད། ང་གི་དཔེ་དད་པ་དམ་ཚིག་བརྟན་པོ་ཡོད་བསྡད་མཁན་ར། དེ་ལ་ཡང་ཁོ་རང་འགྲོ་སྟངས་འདྲ་བོ་ཅིག་ཡོད་སྲིད་རེད་ར། དེ་ཡོད་སྲིད་རེད། དེ་རེད་མ་གཏོགས་ད་མང་ཆེ་བ་ལ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ད་ད་དེ་དྲི་བ་དེ་རེད། ད་ད་གིན་དེ། ད་དེ་ཡིན་དུས་ད་ཁྱེད་རང་སོགས་ཀྱིས་དེ་ནས་དེ་ལྷ་སྐུ་སྒོམ་ཡག་དང་ད་སྔགས་བཟླ་ཡག་དེ་ཞེ་པོ་ཅིག་བཤད་ཀྱི་འདུག་ཟེར། ད་དཔེ་སྔགས་ཀྱི་ཟབ་ཁྱད་ཡིན་ནི་མིན་ནི་དེ་ནས་ལྷ་ཡི་སྐུ་སྒོམ་པ་དེ་ཡིན་ཟེར་སོང་བ་ཁ་སང་རེད་བ། ད་དེ་ཡིན་ཟེར་གྱི་འདུག་ཟེར་ད། དེ་ནས་དེ་གི་དེ་ནས་ད་དེ་སངས་རྒྱས་པའི་ལམ་གཙོ་བོ་དེ་ཡིན་ན། དེ་ནས་འཁོར་བའི་རྩ་བ་དེ་ནས་སྔགས་ལ་དེ་ནས་བདེན་འཛིན་ལས་ཟབ་པ་ཅིག་བཤད་རྒྱུ་ཡོད་ཀྱི་མ་རེད་བ་ཟེར། འཁོར་བ་འཁོར་འདས་ཀྱི་རྩ་བ་དེ་ད་ནི་བདེན་འཛིན་མ་རིག་པ་དེ་ཡིན་པ་གཞི་བཞག་རེད་བ་ཟེར། དེ་དེ་ལ་གནོད་ཀྱི་རེད་དེ་རེད་མ་གནོད་ཀྱི་མ་རེད་ཟེར། ད་དྲི་བ་དེ་གཏོང་རོགས། དེ་ལན་རེད་ད། དེ་ཡིན་དུས་ད་དེ་ལ་གནོད་ཀྱི་རེད་ལབ་ཡ་དེ། གནོད་ཀྱི་རེད་ཟེར་ནས་ལན་རྒྱག་འོང་དུས། ད་ང་རང་ཚོ་གི་ད་ལྟ་སྒོམ་བསྡད་ཡ་དེ་དེ་ནི་ཀུན་རྫོབ་རྣམ་མཁྱེན་གཅིག་པུ་སྒོམ་བསྡད་པ་མིན་པ། དེ་ནས་སྟོང་ཉིད་ཀྱི་དྲི་མ་ཁ་བསྡད་མཁན་ཅིག་ཡིན་དགོས་རེད་ད། དྲི་མ་ཅིག་ཁ་དགོས་རེད་མ་གཏོགས་ཅིག་གིས་དེ་ནི་འཁོར་བའི་རྩ་བ་ལ་ད་གནོད་མ་རེད། ཨོ། དེ་ཡིན་དུས་ད། དེ་ལན་དེ་ལ་ཐ་མལ་རྣམ་རྟོག་རྒྱུ་ལས་གཞན་པ་ཡི། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མིན་ཏེ་ཟེར། སྲིད་པའི་སྡུག་བསྔལ་གྱི་རྩ་བ་དེ། འཁོར་བའི་རྩ་བ་དེ་ཐ་མལ་གྱི་རྣམ་རྟོག་ཟེར་ནས་ད་ནི་ག་རེ་ཟེར་ན་བདེན་འཛིན་གྱི་རྣམ་ཤེས་གཉིས་ལས་གཞན་པ་ཅིག་ཡོད་ཀྱི་མ་རེད་བ། དེ་ཡོད་མ་རེད། དེ་ང་རང་ཚོ་ཐུན་མོང་བ་རེད་བ། དེ་ལན་དེ། ཐ་མལ་རྣམ་རྟོག་རྒྱུ་ལས་གཞན་པ་ཡི། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མིན་ཏེ། དེ་དང་རྣམ་པ་འགལ་བར་གྱུར་པའི་སེམས། འདི་ནི་མངོན་སུམ་ཉིད་དུ་རྟོགས་པར་འགྱུར་ཟེར། ངས་ད་ལྟ་ལྷ་ཡི་རྣལ་འབྱོར་སྒོམ་དེ་ངས་དེ། དེ་འདྲའི་གི་འཁོར་བའི་རྩ་བར་གྱུར་པའི་བདག་འཛིན་མ་རིག་པ་དེ་དག་རྣམ་པའང་འཛིན་སྟངས་རྦད་དེ་ལྡོག་ཕྱོགས་བྱས་ནས་འགལ་དུ་ཡོད་ཟེར། དེ་དང་རྣམ་པ་འགལ་བར་གྱུར་པའི་སེམས། འདི་ནི་མངོན་སུམ་ཉིད་དུ་རྟོགས་པར་འགྱུར་ཟེར། འདི་དངོས་གནས་ཁོ་རང་ལྷ་ཡི་འཁོར་ལོ་སྒོམ་བསྡད་ཡ་དེ། དེ་ནི་ག་རེ་ཟེར་ན་བདེན་འཛིན་དང་ད་འཛིན་སྟངས་འགལ་དུ་ཡོད་ཟེར་བ་ད། འོ། དེ་བྱེད་དུས་ནི་ཟབ་གསལ་གཉིས་མེད་དེ་མ་སྒོམ་རུང་གི་རེད་འདུག་བ། འོ་འདི་ནི་མངོན་སུམ་ཉིད་དུ་རྟོགས་པར་འགྱུར་ཟེར། དེ་ཡིན་དུས་ད་ང་ཚོ་གི་ལྷ་སྒོམ་པ་དེ། དེ་ནས་ལྷ་སྐུ་རྐྱང་པ་སྒོམ་པ་མ་ཡིན། སྔགས་རྐྱང་པ་བཟླ་བ་མ་ཡིན། ད་ག་རེ་རེད་ཟེར་ན། ཟབ་དང་རྒྱ་ཆེ་བ་ཡི་བདག་ཉིད་དེ་ཟེར་ནས། ཟབ་པ་དེ་ནས་སྟོང་ཉིད་ལ་དེ་ནས་འཛིན་སྟངས་ཞུགས་ནས། དེ་ནས་སྣང་ངོ་ཙམ་ལ་དེ་ནས་ལྷ་ཡི་རྣམ་པ་དེ་བསྒོམས་ཏེ་ཡོད། སྣང་ལ་རང་བཞིན་མེད་པ་ཅིག་འོ་དེ་རེད། འོ་དེ་ཡིན་དུས་ཟབ་གསལ་གཉིས་མེད་ཟེར་ན། འོ་དེ་ཟབ་དང་རྒྱ་ཆེ་བ་ཡི་བདག་ཉིད་དེ། དེ་འདྲའི་བསྒོམས་ཏེ་ཡོད་ཡིན་ཙང་ན། གང་ཡིན་དེ་ནི་ཀུན་རྟོག་སྣང་མི་འགྱུར་ཟེར། དེ་ནི་ཀུན་རྟོག་དེ་ཐ་མལ་གྱི་རྣམ་རྟོག་ད་བདག་འཛིན་དེ་ལྡོག་ཐུབ་ཀྱི་ཡོད་རེད་ཟེར། དེ་སྣང་བ་མེད་པ་བྱེད་ཐུབ་ཀྱི་ཡོད་རེད་ཟེར། འོ་ད་དེ་གསུངས་རེད་ལ། ད་དེ་བསྐྱེད་རིམ་གསང་བ་འདུས་པའི་བསྐྱེད་རིམ་མང་པོ་ནང་ལ་ཡོད་རེད། དེ་གནད་འགག་དཔེ་ཚ་བོ་རེད། ཚིག་དྲུག་ཡོད་རེད། ཐ་མལ་རྣམ་རྟོག་རྒྱུ་ལས་གཞན་པ་ཡི། སྲིད་པའི་སྡུག་བསྔལ་ཅི་ཡང་ཡོད་མིན་ཏེ། དེ་དང་རྣམ་པ་འགལ་བར་གྱུར་པའི་སེམས། དེ་ནི་མངོན་སུམ་ཉིད་དུ་རྟོགས་པར་འགྱུར། ཟབ་དང་རྒྱ་ཆེ་བ་ཡི་བདག་ཉིད་དེ། གང་ཡིན་དེ་ནི་ཀུན་རྟོག་སྣང་མི་འགྱུར། སྔགས་རིམ་ཆེན་མོ་ལེའུ་11་ཡིན་ན་12་ཡིན་ན་གཅིག་ནང་ལ། ད་དེ་གྲུབ་ཐོབ་ཀུན་བཟང་གི་འགྲེལ་བ། འགྲེལ་བ་ཐ་ག་ནང་ད་དེ་ཉིད་ཀྱི་འགྲེལ་པ་བཀོད་ནས། ད་དཔེ་གསལ་པོ་མ་བཀྲལ་ཡོད་རེད་དགོངས་པ། འོ་དེ་ལ་ཅིག་གཟིགས་དང་། དེ་ནས་དེ་ཁ་ཐུག་རེད་ད། འོ་དེ་ཅི་སྟེ་ད་ཟབ་གསལ་གཉིས་མེད་དེ་རེད་ཟེར། རང་ལུགས་རེད་བ། དེ་ཡིན་དུས་རྒྱུད་སྡེ་སྤྱི་རྣམ་གྱི་ད་ལྟ་དེ་ཁ་ཐུག་ལ་འགྲེལ་བ་རྒྱག་ཡ་འདི་རེད་འདི། མཚན་མ་དང་བཅས་པའི་བསམ་གཏན་མཐར་ཕྱིན་ཀྱང་ཟེར་ད། རེད་བ། ད་ལྷ་ཡི་སྐྱེས་བུ་ལྷ་ཡི་རྣལ་འབྱོར་སྐྱེས་བུ་མཐར་ཕྱིན་པ་ཡིན་ན་ཟེར་གྱི་ཡོད་པའི་སྐད་ཆ་རེད་ད། དེ་དག་ལ་འཁོར་བའི་རྩ་བ་གཅོད་པའི་དངོས་གཉེན་མེད་པས་ཟེར། འཁོར་བའི་རྩ་བ་གཅོད་པ་ལ་མཚན་མ་མེད་པའི་རྣལ་འབྱོར་དགོས་སོ། སྟོང་ཉིད་རྟོགས་པ་དེ་དགོས་རེད་ཟེར། དེ་བསྒོམ་པ་ན་ལྷ་ཡི་སྐུ་ལ་སོགས་པའི་ཀུན་རྫོབ་པའི་རྣམ་པ་གང་ཡང་མི་བསྒོམ་པ་ཟེར། ད་དངོས་གནས་ཡིན་ན་སྟོང་ཉིད་ངོ་མ་བསྒོམ་དུས་ལྷ་ཡི་སྐུ་ལ་སོགས་པའི་ཀུན་རྫོབ་པའི་རྣམ་པ་གང་ཡང་མི་བསྒོམ་པ། སྟོང་ཉིད་ཀྱི་དཔྱད་སྒོམ་དང་འཇོག་སྒོམ་ལ་མཁས་པར་བྱས་ནས་མན་ངག་བཞིན་དུ་བསྒོམ་མོ་ཟེར། ད་དེ་ཚོ་ལུང་དེ་ཚོ་ཡང་ཏོག་ཙམ་དཀའ་ལས་ཁག་པོ་འདུག་བ། མཚན་མེད་ཀྱི་རྣལ་འབྱོར་བསྒོམ་པ་ན་ཨ་ནི་ག་རེ་ཟ། ལྷ་སྐུ་ལ་སོགས་པ་གང་ཡང་མི་བསྒོམ་གསུངས་འདུག་བ། དེ་ནས་ད་གིན་དེ་ག་རེ་རེད། དཔལ་ལྡན་ཆོས་རྗེ་གིས་གཉིས་ཀ་སྒོམ་མཁན་དེ་བཞག་དགོས་རེད་ལབ་རེད་བ། དེ་བྱེད་དུས་ལུང་དེ་ཚོ་གི་དངོས་ཟིན་ལ་འགལ་ཏེ་ངེས་སོང་འདྲ་གི་འདུག་བ། འོ་དེ་མཁས་གྲུབ་རིན་པོ་ཆེ་གིས་ཡང་མཚན་མེད་ཀྱི་རྣལ་འབྱོར་ཟེར་དུས་སྟོང་ཉིད་རྐྱང་པ་སྒོམ་དེ་ངེས་སོང་འདྲ་ཅིག་ལ་བཤད་འགྲོ་འདྲ་བོ་ཞིག་བྱེད་ཀྱི་རེད་ད་དེ། དེ་བྱེད་ཞེས་དང་། ཡང་ལུང་གཉིས་པ་དེ་རེད། མཚན་མ་མེད་པའི་རྣལ་འབྱོར་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པར་གཅིག་དུ་བྲལ་གྱི་རིགས་པས་ངེས་པར་བྱེད་པའི་ངེས་ཤེས་ཀྱི་རྒྱུན་གོམས་པར་བྱེད་པ་ཡིན་ལ་ཞེས་གསུངས་པའི་ཕྱིར། འདི་ཡིན་ན། ཨ་ནི་མདོ་ལུགས་ཀྱི་སྟོང་ཉིད་རྟོགས་པའི་ལྷག་མཐོང་སྒོམ་ཚུལ་ལས་ལོགས་སུ་མེད་དེ་ངེས་བཟོ་འདྲ་ཆགས་འགྲོ་གི་འདུག་བ། ལུང་འདི་ཚོ་གཞི་བཞག་བྱས་ན། དེ་ཆགས་འགྲོ་ངེས་བཟོ་འདྲ་ཞིག་ཡོད་རེད་ད། འོ་ད་དེ་གི་ད་དོན་དག་ཅིག་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་དགོས་རེད་ཟེར་ལུང་དེ་དྲངས་པའི་སྐད་ཆ་འདྲ་བོ་རེད་ཤག་ད་འདི་ལ་ཁ་ཅིག་ན་རེ་དེ་འདྲ་བའི་མཚན་མེད་ཀྱི་རྣལ་འབྱོར་དེ་ཆོས་ཅན་ཟེར་བ་དེ་དང་། ལྷ་ཡི་རྣལ་འབྱོར་མ་ཡིན་པར་ཐལ་ཟེར། ད་ཀུན་རྫོབ་ལྷ་སྐུ་གང་ཡང་མི་སྒོམ་གསུངས་རེད་བ། ཞལ་ཕྱག་གི་རྣམ་པ་ཅན་གྱི་ལྷ་སྐུ་མི་སྣང་བའི་ཕྱིར་ཏེ། སྟོང་ཉིད་དངོས་སུ་རྟོགས་པའི་བློ་ཡིན་པའི་ཕྱིར་ན་ད་མ་ཁྱབ་ཟེར། ད་ལུགས་འདི་ལ། ཁ་སང་དེ་ནས་མ་ད་དཔལ་ལྡན་ཆོས་རྗེ་གི་ས་ལམ་དེ་དོགས་གཅོད་དེ་མ་ཞིག་ཞུས་བསྡད་ཡོད་བ། 228་ཀྱི་ནང་ལ་འགྲོ་གི་ཡོད། ད་སྟོང་ཉིད་རྟོགས་པའི་བློས་ཟིན་མ་ཟིན་གྱི་སྐད་ཆ་དེ་བཤད་རེད་བ། མཚན་བཅས་མཚན་མེད། ད་དེ་ནང་ནས་དེ་ནས་གཙོ་བོ་དེ་ལ་དེ་ནས་ད་དཔལ་ལྡན་ཆོས་རྗེ་གི་སྐབས་འདི་ག་རེ་གསུངས་པ་རེད་ཟེར་ན། མཚན་མེད་ཀྱི་རྣལ་འབྱོར་དེ། མཚན་བཅས་ཀྱི་རྣལ་འབྱོར་དེ་སྟོང་ཉིད་རྟོགས་པའི་བློས་མ་ཟིན་པ་དེ་ག་རེ་བྱས། མཚན་བཅས་དེ་ལ། མཚན་མེད་དེ་ལ་དེ་ནི་སྟོང་ཉིད་རྟོགས་པའི་བློས་ཟིན་པ་ཙམ་མི་བྱེད་པ་བྱས་ནས་དེ་ནི་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར། འོ་དེ་གསུངས་པ་རེད། ད་པཎ་ཆེན་བསོད་ནམས་གྲགས་པའི་རྒྱུད་སྡེ་སྤྱི་རྣམ་ནང་ལ་ཡང་ཕལ་ཆེར་དེའི་བཟོ་འདྲ་ཅིག་ཡོད་རེད། དེ་བྱེད་དུས་ད་དེ་ག་རེ་ཟེར་ན་དོན་དག་སྟོང་ཉིད་རྟོགས་པའི་བློ་དེ་སྒོམ་བྱ་མཐར་ཐུག་ཅིག་བྱས། ད་དེ་ག་ལ་ལྷ་ཡི་རྣལ་འབྱོར་དེ་སྣོན་པ་རྒྱག་འོང་དུས་ད་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་དེ་མཚན་མེད་ཀྱི་རྣལ་འབྱོར་གྱི་དོན་ཡིན། དེས་ན་མཚན་མེད་ཀྱི་རྣལ་འབྱོར་ནི་དེ་འདྲ་བའི་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་ཡིན་གྱི། སྟོང་ཉིད་རྟོགས་པའི་བློས་ཟིན་པའི་ལྷ་ཡི་རྣལ་འབྱོར་ཙམ་མིན་ཏེ། སྟོང་ཉིད་བསྒོམས་པ་དང་བྲལ་ན་མཚན་མེད་ཀྱི་ཏིང་ངེ་འཛིན་དུ་མི་འགྱུར་ཏེ། རྒྱུད་སྡེ་སྤྱི་རྣམ་ལས་ཟེར། ཁ་སང་ད་ལུང་ཚན་པ་གཉིས་པ་དྲངས་ཚར་བ། འོ་དེ་བྱས། ད་དེ་ལ་ནི། དེ་འདྲའི་གི་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་དེ་ཡིན་ན་ད་དེ་ལ་རྩོད་ལན་རྩོད་པ་ཡོང་དེ་ཡ་དེ་ལ། དེ་འདྲ་བའི་མཚན་མེད་ཀྱི་རྣལ་འབྱོར་ཆོས་ཅན། ལྷ་ཡི་རྣལ་འབྱོར་མ་ཡིན་པར་ཐལ། ཞལ་ཕྱག་གི་རྣམ་པ་ཅན་གྱི་ལྷ་སྐུ་མི་སྣང་བའི་ཕྱིར་ཏེ། སྟོང་ཉིད་དངོས་སུ་རྟོགས་པའི་བློ་ཡིན་པའི་ཕྱིར་ན་མ་ཁྱབ་སྟེ། འོ་ད་དེ་འདྲ་ཅན། ལྷ་སྐུ་ཀུན་རྫོབ་ཡིན་ཙང་དེ་མི་སྣང་སྟེ་སྟོང་ཉིད་དངོས་སུ་རྟོགས་པའི་བློ་ཡིན་པའི་ཕྱིར་ན་མ་ཁྱབ། ད་དེ་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་འདི་ལ་དེ་ནས་སྟོང་ཉིད་ཁ་ཤས་ཀྱིས་ད་འདི་འདྲའི་ལབ་ཀྱི་ཡོད་རེད། སྟོང་ཉིད་བློ་གཅིག་དེ་གིས་དེ་ནས་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་གྱི་སྟོང་ཉིད་རྟོགས། སྟོང་ཉིད་ཤུགས་ལ་རྟོགས། ལྷ་ཡི་འཁོར་ལོ་དེ་དངོས་སུ་རྟོགས། དངོས་སུ་སྣང་། འོ་དེ་འདྲའི་ཟེར་མཁན་ཡོད་རེད། ད་སྣང་གནས་ད་དངོས་སུ་སྣང་དགོས་ཀྱི་རེད་བ། འོ་དེ་ཡིན་དུས་ག་ལ་དངོས་སུ་རྟོགས། ལྷ་ཡི་འཁོར་ལོ་དེ། ཁ་ཤས་ཀྱིས་ཟེར་དུས་སྟོང་ཉིད་ཡང་དངོས་སུ་རྟོགས། ལྷ་ཡི་འཁོར་ལོ་ཡང་དངོས་སུ་སྣང་། འོ་དེ་འདྲའི་བྱས་ནས་ལབ་མཁན་འདུག་བ། དེ་འདྲའི་ལབ་མཁན་འདུག་འོ་ད་དེ་འདྲའི་ག་རེ་ལབ་དགོས་ན་མི་ཤེས་རེད་བ། དེ་ཁ་ཤས་ཀྱིས་ད་ལྷ་ཡི་རྣལ་འབྱོར་ལྷ་སྐུ་སྣང་མཁན་དེ་ལ་སྟོང་ཉིད་སྣང་གི་མ་རེད། སྟོང་ཉིད་སྣང་མཁན་དེ་ལ་ལྷ་སྐུ་སྣང་གི་མ་རེད་ཟེར། ད་གཙོ་བོ་དེ་ད་ལྟ་དེ། སྐྱབས་རྗེ་བློ་ཆོས་རིན་པོ་ཆེ་སྐུ་གོང་མ་དགེ་བཤེས་བློ་བཟང་ཆོས་དབྱིངས་ཞུ་ཡ་དེ་གི་སྔགས་ཀྱི་ཐང་ཕྲེང་ཅིག་འདུག་བ། འོ་དེ་ངས་སྔོན་མ་ཅིག་མཇལ་མྱོང་ཡོད། དེ་ནང་ལ་དེ་འདྲའི་བློ་གཅིག་ལ་དེ་འདྲའི་མེད་པ་དེ་ཞེ་པོ་ཅིག་བསྒྲུབས་གནང་འདུག་ད་དེ་ག་རེ་ཡིན་ཟེར་ན། ནམ་རྒྱུན་བསམ་བློ་གཏོང་ས་དེ་ལ་ཨ་ནི་སྤྱིར་བཏང་དེ་ཡིག་ཆ་སོ་སོ་མི་འདྲ་བ་ཡོད་རེད། ཡིག་ཆ་འགའ་ཤས་ཀྱིས་དེ་ནས་སློབ་པའི་གནས་སྐབས་སུ་ཨ་ནི་བདེན་གཉིས་ཅིག་ཅར་དུ་རྟོགས་པའི་བློ་མེད་ཟེར་ན་ཟེར་གསུང་གི་ཡོད་རེད་བ། ཁ་ཤས་ཀྱིས་བདེན་གཉིས་ཅིག་ཅར་དུ་རྟོགས་པའི་བློ་ཡོད་ཀྱང་བདེན་གཉིས་མངོན་སུམ་དུ་ཅིག་ཅར་དུ་རྟོགས་པའི་བློ་མེད་ཟེར། འོ་དེ་འདྲས་ཀྱི་ཞིབ་ཆ་བྱེད་སྟངས་ཅིག་འདུག་བ། འོ་ད་དེ་སོགས་ཀྱི་བསམ་བློ་གཏོང་གི་ཡོད་ས་རེད། ཐུགས་སེམས་བཞེས་ས་དེ། འོ་དེ་བྱེད་དུས། དེ་འདྲས་བྱས་ནས་བཞག་ཤེས་པ་ཡིན་ན་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་གྱི་གཉིས་ཀ་ཡུལ་དུ་བྱས་ནས་རྟོགས་ན། དེ་ནས་བདེན་གཉིས་ཅིག་ཅར་དུ་དེ་ནས་འོ་ལགས་སོ་དངོས་སུ་རྟོགས་པའི་བློ་ཡོད་འགྲོ་འདུག་དེ་བྱས་ན་ཨ་ནི་བདེན་གཉིས་ཐ་དད་དུ་འཛིན་པའི་དེ་ནས་དྲི་མ་ཟད་པ་སྤངས་པའི་དེ་ནས་སློབ་པ་ཡོད་འགྲོ་འདུག་ཟེར་ནས་འོ་ད་ཐུགས་སུ་བྱས་ནས་བསམ་བློ་གཏོང་ས་འདྲ་བོ་དེ་དེ་འདྲས་གསུངས་འདུག་འོ་ད་དེ་རེད། དེ་ཡིན་ཙང་ནི་སྟོང་ཉིད་རྟོགས་པའི། ད་དེ་ལ་དེ་ནི་ཁོ་ན་རེ། དེ་འདྲ་བའི་མཚན་མེད་ཀྱི་རྣལ་འབྱོར་དེ་ཆོས་ཅན། ལྷ་ཡི་རྣལ་འབྱོར་མ་ཡིན་པར་ཐལ། ཞལ་ཕྱག་གི་རྣམ་པ་ཅན་གྱི་ལྷ་སྐུ་མི་སྣང་བའི་ཕྱིར་ཏེ། སྟོང་ཉིད་དངོས་སུ་རྟོགས་པའི་བློ་ཡིན་པའི་ཕྱིར་ན་མ་ཁྱབ་སྟེ། སྟོང་ཉིད་རྟོགས་པའི་འོ་ལགས་སོ། རིགས་ཤེས་རྟོགས་བྱེད་ཀྱི་སྟོང་གཞི་ཆོས་ཅན་སྣང་བ་འདོད་དགོས་པའི་ཕྱིར་ཏེ། དེ་ལྟར་རྩ་ཤེ་ཊིཀ་ཆེན་དང་ལམ་རིམ་ལས་བཤད་པའི་ཕྱིར་ཟེར་བ་སྟེ། ཤེས་བྱེད་མང་གི་དོགས་ནས་མ་བྲིས་ཏེ། བདེན་གཉིས་ཀྱི་རྣམ་བཤད་ཁོ་བོས་བྲིས་པ་ལས་ཤེས་པར་བྱའོ་ཟེར། དཔལ་ལྡན་ཆོས་ཀྱི་བདེན་གཉིས་ཀྱི་འགྲེལ་པ་བྱས་པ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ད། ད་རྣམ་པ་ཚོ་གཟིགས་མྱོང་ཡོད་རེད། གྲུབ་མཐའ་བཞི་ཀ་གི་བདེན་གཉིས་ཀྱི་རྣམ་གཞག་རེད་བ། འོ་ད་དེ་ནང་ལ་ཡོད་ས་རེད་ད། ད་གང་ཅི་མདོར་ན་དེ་ནས་ལྷ་སྐུ་ཡང་སྣང་སྟོང་ཉིད་ཡང་རྟོགས་ཟེར་གྱི་འདུག་ད་ངས་ཁ་སང་དེ་བསམ་བློ་གཏོང་ས་འདྲ་བོ་དེ་ཁ་སང་ཞུས་ཚར་ཡིན། དཔེར་ན་ད་ཅི་སྒྱུ་མ་རྟ་གླང་ལྟ་བུ་ལ་དེ་ནས་ང་རང་ཚོ་གི་དེ་ནས་སྒྱུ་མ་མཁན་ལྟ་བུ་གི་དེ་ནས་ཅིག་སྣང་ཚུལ་ཅིག་ཡོད་རེད་བ། སྣང་བ་ཡིན་པ་ལ་ཞེན་པ་མེད་པ་རེད་བ། འོ་དེ་བཟོ་འདྲ་ཅིག་བྱས་ནས་སྣང་ལ་རང་བཞིན་མེད་པ་ཅིག་བསམ་བློ་གཏོང་བསྡད་ན་དེ་འགྲིག་གི་ཡོད་ས་རེད། འོ་ལགས་སོ། ད་དེ་རེད། ད་སྒྱུ་མ་ལྟ་བུའི་ལྷ་སྐུ་སྒོམ་པ་རེད་བ། སྒོམ་འོང་དུས་རྗེས་ཐོབ་སྒྱུ་མ་ལྟ་བུའི་ཉམས་ལེན་གྱི་བཟོ་འདྲ་ཅིག་ད་སྤྱིར་བཏང་འདི་མཉམ་བཞག་གི་གནས་སྐབས་སུ་སྣང་མི་སྣང་ལ་ད་རྩོད་པ་མང་པོ་བཞག་གི་རེད་སྔགས་ལ། ཨ་ནི་ཁ་ཤས་ཀྱིས་ཟེར་དུས་དེ་ནས་རིགས་ཤེས་རྟོག་བཅས་ཀྱི་གནས་སྐབས་སུ་དེ་ནས་སྦྱོར་ལམ་གྱི་གནས་སྐབས་སུ་དེ་ནས་ལྷ་སྐུ་སྣང་། རྟོག་མེད་བར་ཆད་མེད་ལམ་གྱི་གནས་སྐབས་སུ་མ་སྣང་ཟེར་ནས་འོ་དེ་འདྲས་ལབ་ཀྱི་འདུག་བ། འོ་ད་དེ་ཚོ་ཡོད་རེད་ད། ཤེས་བྱེད་མང་གི་དོགས་ནས་མ་བྲིས་ཏེ་བདེན་གཉིས་སྒོམ་ཤེས་པར་བྱའོ། དེ་ལ་ཁོ་ན་རེ། དེ་འདྲ་བའི་མཚན་མེད་ཀྱི་རྣལ་འབྱོར་དེ་སྒོམ་སྟོབས་ཀྱིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཚེ་ཡང་ཞིང་ལྷ་གི་རྣམ་པ་ཅན་གྱི་ལྷ་སྐུ་སྣང་བར་ཐལ། དེའི་དམ་བཅའ་འཐད། ཁྱོད་ཀྱི་དམ་བཅའ་འཐད་པའི་ཕྱིར་ན་མ་ཁྱབ། དཔལ་ལྡན་ཆོས་ཀྱི་ད་དེ་རེད། བར་ཆད་མེད་ལམ་གྱི་གནས་སྐབས་སུ་ཀུན་རྫོབ་ཀྱི་སྣང་བ་མེད། འོ་ཡ་ད་དེ་ཏན་ཏན་རེད། འོ་ཡ། དེ་ལྷ་སྐུ་མི་སྣང་། ང་ཚོ་སྔོན་མ་སྔགས་དང་པོ་མ་དེ་ལེ་ལོ་གཏོང་དུས་ག་ལ་ད་ང་ཚོ་སྔགས་ཀྱི་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ཞིབ་ཆ་འདྲ་བོ་བྱེད་ཉེན་འཕྲོ་དེ་ཡོད་རེད་གང་ག་ལ། དེ་བྱེད་དུས་ས་ནས་ཡ། འོ་ལགས་སོ། ས་བཅུ་བར་ཆད་མེད་ལམ་དེ་ཚོ་སྐབས་སུ་ཡང་དེ་ནི་ལྷ་སྐུ་སྣང་ཟེར་ནས་ལབ་དེ་རེད། ལྷ་སྐུ་སྣང་ཟེར་དེ་ནས། སྟོང་ཉིད་མ་ཡེངས་དགའ་དུ་ཐལ་བ་དང་གཉིས་སྣང་མ་ནོར་བའི་ཐལ་བ་དང་དེ་འདྲ་གལ་མེད། འོ་དེ་འདྲས་བྱས་ནས་ཁོ་ཞིབ་ཆ་འདྲ་བ་བྱས་ནས་དེ་འདྲས་བསམ་བློ་གཏོང་ནས་འགྲོ་ཡི་དེ་རེད་བ། དེ་སྲིད་ད་རྗེ་ཡབ་སྲས་དགོངས་པ་ཡིན་ས་མ་རེད། ག་རེ་རེད་ཟེར་ན་རྗེ་རིན་པོ་ཆེ་གི་གསུང་མ་ཞིབ་ཆ་བྱས་ནས་ད་མཇལ་རྒྱུ་གལ་བྱུང་མ་སོང་སྟེ། རྒྱུ་འབྲས་ཆེན་མོ་ལེའུ་དྲུག་པ་གི་རྣམ་བཤད་དུ་བ་ལ། དེས་ན། འདིར་སྐུ་ཡི་སྣང་བ་ཡང་ནུབ་པའི་དོན་ནོ་ཟེར་ཡ་འདྲ་བ་དེ་འདྲས་སླེབས་འོང་འདུག་བར་ཆད་མེད་ལམ་གྱི་གནས་སྐབས་སུ། དོན་གྱི་བས་ཟེར་བ། སྐུ་ཡི་ལྷ་སྐུའི་སྣང་བ་ནུབ་དགོས་རེད་གསུངས་ནས། འོ་དེ་ག་ནང་བཞིན་དེ་ནས་ལུས་དབེན་གྱི་སྐབས་སུ་ཡང་དེ་ནས། ལྷ་ཡི་རྣལ་འབྱོར་ལ་དེ་ནས་ལུས་དབེན་སྐུ་རྡོ་རྗེ་ཏིང་ངེ་འཛིན་ལ་ལྷ་ཡི་རྣལ་འབྱོར་ལྷ་སྐུ་ཞིང་ལྷ་གི་རྣམ་པ་སྣང་བས་ཁྱབ་ཀྱི་མ་རེད་ཟེར། ཨ་ནི་དེ་གསུངས་ཡོད་རེད། ད་ནི་དོན་གྱི་ལྷ། ངེས་དོན་གྱི་ལྷ། ཨ་ནི། སྟོང་པ་ཉིད་དེ། སྒོམ་བསྡད་པ་ཡིན་ན་དེ་སྣང་བསྡད་ན་དེ་ནི་ལྷ་ཡི་རྣལ་འབྱོར་ཆགས་འགྲོ་གི་རེད། ཡིན་གཅིག་མིན་གཅིག་ལྷ་ཡི་རྣལ་འབྱོར་ལ། ཨ་ནི་ཀུན་རྫོབ་ཀྱི་སྣང་མཆེད་ཡིན་དགོས་མ་རེད་གསུངས་ནས་འོ་རིག་ངོ་གསལ་སྒྲོན་ནང་ལ་ཡོད་རེད། དེ་ག་ནང་བཞིན་དེ་ནས་རྗེ་རིན་པོ་ཆེ་གིས། ད་ཕལ་ཆེར་དེང་སང་གསུང་འབུམ་འདུག་བ། གསུང་འབུམ་གྱི་དེ་ནས་དེ་འཕྲུལ་དེབ་འདུག་བ། འོ་དེ་ཚོ་ནང་ཚེ་དང་དུས་འཁོར་གྱི་ དཀའ་གནད་ཟིན་བྲིས་དེ་འདྲའི་ནང་ལ་ཕལ་ཆེར་ཁག་གཉིས་ཟིན་འདུག་རེད། དེ་འདྲའི་ནང་ལ། དེ་ནས་བར་ཆད་མེད་ལམ་གྱི་གནས་སྐབས་སུ་ལྷ་སྐུའི་སྣང་བ་ནུབ་རེད་ཟེར། ལྷ་སྐུ་སྣང་གི་མ་རེད་གསུངས་ནས་ལུང་དངོས་སུ་འདུག་བ། དེ་ག་རེ་ཟེར་ན། དུས་འཁོར་གཞིར་བཞག་བྱས་ན་མཆོག་ཏུ་མི་འགྱུར་བའི་བདེ་བ་ཟེར་ཡ་དེ་ཕལ་ཆེར་བར་ཆད་མེད་ལམ་རེད་བ། འོ་ད་དེ་ལ་སྟོང་གཟུགས་ཕྱག་རྒྱ་ཆེན་པོའི་ལྷ་སྐུ་དེ་སྣང་མ་རེད། མི་སྣང་བའི་རྒྱུ་མཚན་ལ་ག་རེ་བཀོད་འདུག་ཟེར་ན། སྟོང་གཟུགས་ཀུན་རྫོབ་ཡིན་པས་ཟེར་ནས། འོ་དེ་བཀོད་གནང་འདུག་བ། དེ་བཀོད་གནང་ཡོད་རེད། སྟོང་གཟུགས་ཀུན་རྫོབ་ཡིན་པས། འོ་དེ་རྒྱུ་མཚན་གཅིག་བཀོད། ཨ་ནི་གལ་ཏེ་ཅིག་མཉམ་པར་བཞག་པའི་གང་ཟག་ཁོ་རང་གི་རྒྱུད་ལ་དེ་མངོན་རྟོགས་དེ་གི་དེ་ཡོད་པ་ཙམ་དུ་མ་ཟད། དེ་ཚོར་སྣང་འདྲ་བོ་དེ་ཆ་ཚང་ཡོང་དགོས་མ་རེད། སྤྱིར་བཏང་རྟེན་གྱི་གང་ཟག་དེ་གི་རྒྱུད་ལ་ཡོད་ན། ཨ་ནི་ག་རེ་ཟེར་ན་དེ་ལ་སྣང་དགོས་པའི་ཁྱབ་པ་གང་ཡོད་མ་རེད། བར་ཆད་མེད་ལམ་དེ་ལ། དཔེར་ན་ག་རེ་ཟེར་ན་མཉམ་པར་བཞག་བཞིན་པའི་གང་ཟག་དེའི་རྒྱུད་ལ་མི་སྣང་ལ་སོགས་པ་ཡོད་རེད་དེ། མི་སྣང་སྣང་གི་མ་རེད་བ། འོ་དཔེ་དེ་ནང་བཞིན་སྟོང་གཟུགས་ཡོད་རེད་དེ། སྟོང་གཟུགས་སྣང་གི་མ་རེད་གསུང་བ་རེད། འོ་དེ་ཡིན་དུས་ད་དེའི་རྒྱུད་ཀྱི་ལྷ་སྐུ་དེ་ཚོ་མི་སྣང་ད་ཁས་ལེན་དགོས་འདུག་བ། འོ་དེ་རེད། དེ་ཡིན་དུས་བར་ཆད་མེད་ལམ་གྱི་གནས་སྐབས་སུ་ད་སྣང་ཟེར་འདོད་ན་མདོ་སྔགས་སྤྱི་འགྲོས་ཀྱི་དེ་ནས་དེ་འགལ་ཡོང་ངོ་ས་རེད་ད། ད་དེ་ནས་ད་དཔལ་ལྡན་ཆོས་རྗེ་གིས་ད་འདི་རིགས་ཤེས་རྟོག་བཅས་ཀྱི་གནས་སྐབས་སུ་ད་སྣང་ཟེར་ན་འགྲིག་རེད་ཟེར་ད། ད་འདི་ལ་ཡང་ཏོག་ཙམ་ད་སྦྱོར་ལམ་གྱི་གནས་སྐབས་སུ་ཡིག་ཆ་སོ་སོའི་མི་འདྲ་བ་འདུག་བ། དེ་ནས་ག་རེ་ཟེར་ན། སྟོང་ཉིད་ཀྱི་དོན་སྤྱི་སྣང་དང་མ་སྣང་ད་དེ་གྱིས་འདུག་དེ་ཡིན་དུས། གང་ཅི་སྟོང་ཉིད་ཀྱི་དོན་སྤྱི་སྣང་བ་བཞེད་མཁན་དེ་ཚོ་གིས་བྱས་ན་ཕལ་ཆེར་དེ་ནས་རིགས་ཤེས་རྟོག་བཅས་ཀྱི་གནས་སྐབས་སུ་ཀུན་རྫོབ་ཀྱི་སྣང་བ་ཡོད་ཡིན་ཙང་ནས། དེ་ནས་དེ་ལ་ལྷ་སྐུ་སྣང་ཟེར་ལབ་བཞིན་ན་ཡང་འོ་ལགས་སོ་དམིགས་བསལ་གྱི་དེ་ནས་གནད་འགག་མི་འདུག་བ། འོ་དེ་ལ་ཁོ་ན་རེ། དེ་འདྲ་བའི་མཚན་མེད་ཀྱི་རྣལ་འབྱོར་དེ། དེ་ལྟར་སྒོམ་སྟོབས་ཀྱིས་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཚེ་ཡང་ཞི་ལམ་གྱི་རྣམ་པ་ཅན་གྱི་ལྷ་སྐུ་སྣང་བར་ཐལ། ཁྱོད་ཀྱི་དམ་བཅའ་འཐད་པའི་ཕྱིར་ན་མ་ཁྱབ་སྟེ། ཀུན་རྫོབ་པའི་ལྷ་ཡི་སྐུ་མི་སྣང་ཡང་། རྒྱུད་ཀྱི་སྒོ་ནས་ལྷ་ཡི་རྣལ་འབྱོར་དུ་འགྱུར་ཟེར་བ་ད་དེ་རེད། ག་རེ་ཟེར་ན་ཁོ་མཚན་མེད་ཀྱི་རྣལ་འབྱོར་ཡིན་ཙང་ལྷ་ཡི་རྣལ་འབྱོར་རེད། ད་དོན་དག་ཐེག་ཆེན་མཐོང་ལམ་བར་ཆད། ལུགས་འདི་ཡི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། ལྷ་ཡི་རྣལ་འབྱོར་མ་ཡིན་པར་ཐལ། ལྷ་སྐུ་མི་སྣང་བའི་ཕྱིར་ཟེར་ན་མ་ཁྱབ་ཟེར་དགོས་རེད། རྒྱུན་གྱི་སྒོ་ནས་ཟེར་གོ་མི་ནི་ཡ། ལྷ་སྐུ་རྣལ་འབྱོར་འབྲལ་བ་མེད་པར་བསྒོམས་ནས་ཡ་གོམས་པ་སྤེལ་ནས་ཡོང་རེད་བ། དེའི་རྒྱུན་གྱི་སྒོ་ནས་ལྷ་ཡི་རྣལ་འབྱོར་ཡིན་ཟེར། བར་དུ་དེ་ལ་ཁོ་ལྷ་སྐུ་སྣང་བ་དེ་རེ་ཞིག་ཕར་འདུས་པ་ཙམ་རེད་མ་གཏོགས། དེ་ནས་ཚུར་རྗེས་ཐོབ་ཏུ་བཞེངས་འོང་དུས་ལམ་སང་ནས་སྒྱུ་མ་ལྟ་བུའི་ལྷ་ཡི་སྐུ་ཡི་སྣང་བ་དེ་ལམ་སང་སླེབས་ཡོང་རེད་བ་ཚུར། དེ་འདྲ་ཡིན་ད་རྒྱུན་གྱི་སྒོ་ནས་འཇུག་ཟེར་བ་དེ་རེད། མ་གཏོགས་གནས་སྐབས་དེ་ལ་སྣང་མི་དགོས་ཟེར་ན་དེ་ཞུ་བྱ་བྱེད་ཤག་ལྷ་ཡི་རྣལ་འབྱོར་དུ་འཇུག་པའི་ཕྱིར་ཟེར། སྤྱིར་ཡང་སེམས་ཅན་མཚན་མེད་ཀྱི་རྣལ་འབྱོར་གཉིས་པོ་གང་རུང་ཡིན་ན་ཞི་ལམ་གྱི་རྣམ་པ་ཅན་གྱི་ལྷ་སྐུ་སྣང་བས་མ་ཁྱབ་སྟེ། སྐབས་འདིར་ལྷ་དང་སྟོང་པའི་རྣལ་འབྱོར་དང་རླུང་དང་བདེ་བའི་རྣལ་འབྱོར་བཞི་ཡོད་པའི་ཕྱིར་ཟེར་བ་སྟེ། སྤྱིར་བཏང་བྱས་ན་ལྷ་ཡི་རྣལ་འབྱོར་ཡིན་པས་ཁྱབ་པ་ཡོད་མ་རེད་ཟེར། རྒྱུད་སྡེ་འོག་མའི་ལམ་ཡིན་ན། ག་རེ་ཟེར་ན། བྱ་སྤྱོད་སྔགས་རིམ་ཆེན་མོ་ནང་ལ་བྱ་སྤྱོད་ལ་དེ་ནས་རྣལ་འབྱོར་གལ་ཆེ་བ་བཞི་ཡོད་ཟེར། ག་རེ་ཟེར་ན་ལྷ་ཡི་རྣལ་འབྱོར་དེ་གལ་ཆེ་ཤོས་གཅིག་ཡིན་ཟེར། ཨ་ནི་སྟོང་པ་ཉིད་ཀྱི་རྣལ་འབྱོར་དེ་གཅིག་ཡིན་ཟེར། ཨ་ནི་རླུང་སྒོམ་ཡ་དེ་གཅིག་ཡིན། ཨ་ནི་བཟླས་པ་བྱེད་ཡ་དེ་གཅིག་རེད་ཟེར། དེ་ཡིན་དུས་བྱ་རྒྱུད་ལ་ཚུལ་གཅིག་ཉམས་ལེན་བྱེད་ཡ་གི་འགག་སྡོམ་འདྲ་དེ་སྡོམ་འོང་དུས་གལ་ཆེ་ཤོས་གཅིག་བཞི་ཡོད་རེད་ཟེར། དེ་ནང་ནས་ལྷ་ཡི་རྣལ་འབྱོར་དེ་ཁོ་དེ་ནང་ནས་གཅིག་རེད་དོ། བ་དེ་བྱེད་དུས་ག་ལ་ཡིན་གཅིག་མིན་གཉིས་བྱ་རྒྱུད་ཀྱི་ཐུན་མོང་མ་ཡིན་པའི་སྔགས་ཀྱི་རྣལ་འབྱོར་གང་ག་ལྷ་ཡི་རྣལ་འབྱོར་ཡིན་པའི་ངེས་པ་གལ་ཡོད་མ་རེད་ཟེར། འོ་ད་དེ་རེད། དེ་དག་སེམས་ཅན་སེམས་མེད་ཀྱི་རྣལ་འབྱོར་གཉིས་སུ་བསྡུ་བའི་ཕྱིར་ཏེ་སྔགས་རིམ་ལས། བྱ་སྤྱོད་ཀྱི་རྒྱུད་རྣམས་ལ། རྣལ་འབྱོར་གལ་ཆེ་བ་བཞི་སྟེ། ལྷ་དང་སྟོང་པའི་རྣལ་འབྱོར་དང་རླུང་དང་བདེ་བའི་རྣལ་འབྱོར་རོ། དེ་ལ། དོན་དམ་པ་དང་ཀུན་རྫོབ་པའི་ལྷ་ཡི་རྣལ་འབྱོར་གཉིས་ནི། སྐུ་གཉིས་ཀྱི་སྒྲུབ་བྱེད་ཀྱི་གཙོ་བོ་ཡིན་ལ་ཟེར་བ། ད་དོན་དམ་རྣམ་མཁྱེན་དེ་ཆོས་སྐུ་སྒྲུབ་བྱེད། ཀུན་རྫོབ་རྣམ་མཁྱེན་གྱི་ཞི་ལམ་གྱི་རྣམ་པ་ཅན་དེ་གཟུགས་སྐུ་སྒྲུབ་བྱེད་རེད་བ། གཙོ་བོ་ཡིན་ལ། འོ་དེ་བྱས། ད་ལྷ་ཡི་རྣལ་འབྱོར་དང་སྟོང་པའི་རྣལ་འབྱོར་ཟེར་ཡ་དེ། ལྷ་དེ་ལྷ་ཡི་རྣལ་འབྱོར་དེ་གཟུགས་སྐུ་སྒྲུབ་བྱེད། སྟོང་པའི་རྣལ་འབྱོར་ཟེར་ཡ་དེ་ཨ་ནི་ཆོས་སྐུ་སྒྲུབ་བྱེད་རེད་ཟེར། དེ་ནས་བདེ་བའི་རྣལ་འབྱོར་དེ་ག་རེ་ཟེར་ན། བཟླས་པ་ནི་གང་དུ་བསྒོམས་པའི་ལྷ་ཡི་ཐུགས་བསྐུལ་བའི་ཡན་ལག་ཡིན་པས། ཨ་ནི་ཀུན་རྫོབ་པའི་ལྷ་ཡི་རྣལ་འབྱོར་གྱི་ཡན་ལག་ཏུ་འདུའོ་ཟེར། ད་དེ་གཉིས་ཚུར་བསྡུས་ན་ཆོས་སྐུ་སྒྲུབ་བྱེད་དང་རྣལ་འབྱོར་གལ་ཆེ་བ་བཞི་དེ་ཚུར་བསྡུས་ན་ཆོས་སྐུ་སྒྲུབ་བྱེད་དང་གཟུགས་སྐུ་སྒྲུབ་བྱེད་གཉིས་སུ་འདུ་འོང་དུས། དེ་ནི་བདེ་བའི་རྣལ་འབྱོར་དེ་གཟུགས་སྐུ་སྒྲུབ་བྱེད་ཀྱི་ནང་ལ་འདུ་གི་རེད། ག་རེ་ཟེར་ན། ལྷ་སྐུ་ཡར་བསྒོམས་ནས་དེ་ནི་བཟླས་པ་བྱས་ནས་དེ་ནི་བསྙེན་པ་བྱས་འོང་དུས་ལྷ་ཡི་ཐུགས་རྒྱུད་བསྐུལ་དགོས་རེད་བ། འོ་དེ་ཡིན་ཙང་ཀུན་རྫོབ་པའི་ལྷ་ཡི་རྣལ་འབྱོར་གྱི་ཁོངས་གཏོགས་རེད་ཟེར་ཡིན་ས་རེད། ཀུན་རྫོབ་པའི་ལྷ་ཡི་རྣལ་འབྱོར་གྱི་ཡན་ལག་ཏུ་འདུའོ། ད་རླུང་གི་རྣལ་འབྱོར་དེ་དེ་གཉིས་ཀ་ལ་དགོས་རེད། རླུང་གི་རྣལ་འབྱོར་ནི་ལྷ་ཡི་རྣལ་འབྱོར་གཉིས་ཀའི། ལྷ་ཡི་རྣལ་འབྱོར་གཉིས་ཀའི་རྟེན་བྱེད་ཀྱི་ཡན་ལག་ཡིན་པས་ཟེར། ད་དོན་དམ་པའི་ལྷ་ཡི་རྣལ་འབྱོར་དང་ཀུན་རྫོབ་པའི་ལྷ་ཡི་རྣལ་འབྱོར་གཉིས་ཀའི་དེ་ནི་རྟེན་བྱེད་ཀྱི་ཡན་ལག་ཡིན་པས་གཉིས་ཀར་བསྡུས་ནས། མཚན་མ་དང་བཅས་མ་བཅས་ཀྱི་རྣལ་འབྱོར་གཉིས་སུ་འདུའོ། ཞེས་གསུངས་པའི་ཕྱིར། འདིའི་དངོས་བསྟན་འདྲ་བོ་བྱས་ཡོད་ན། ད་ག་རེ་ཟེར་ན་མཚན་མ་དང་བཅས་མ་བཅས་ཟེར་ཡ་དེ་ཕལ་ཆེར་གོ་དོན་འདྲ་བོ་དེ་འདི་ནང་ལ་གསལ་པོ་འདྲ་བོ་ཅིག་སླེབས་འདུག་བ། ད་ནི་རྣལ་འབྱོར་བཞི་དེ་མཚན་བཅས་མཚན་མེད་གཉིས་ནང་ལ་བསྡུ་འོང་དུས། དེ་ནས་ཆོས་སྐུ་སྒྲུབ་བྱེད་སྟོང་ཕྱོགས་རེད་བ། ཆོས་སྐུ་སྒྲུབ་བྱེད་དེ་ལ་མཚན་མེད་ཀྱི་རྣལ་འབྱོར་ཟེར། ཨ་ནི་སྣང་ཕྱོགས་གཟུགས་སྐུ་སྒྲུབ་བྱེད་དེ་ལ་མཚན་བཅས་ཀྱི་རྣལ་འབྱོར་ཟེར་དགོས་ཀྱི་ཡོད་ཟེར་ན་འདུག་བ། འོ་དེ་འདུག་བ། འོ་ཡ། འོ་ད་དེ་གི་ད་ང་རང་ཚོ་ད་ལྟ་འདིའི་ཁ་ཐུག་ལ་ད་དེ་རིང་ཡོང་དགོས་ཡ་གི་དོགས་གཅོད་དེ་དེ་ནི་རེད། དེ་ནས། ད་དེ་ཚོ་ད་དེ་ནས་ཡར་འཇོག་དེ་རྩ་ཤེ་ཊིཀ་ཆེན་དང་དེ་ནས་ལམ་རིམ་ཆེན་མོ་ལས་དེ་ནས་ལ་སོགས་སྟོང་གཞི་ཆོས་ཅན་སྣང་བ་བཤད་གསུངས་འདུག་བ། མདོ་ལུགས་ལ་ཡང་། དེ་ཚོ་ཡིག་ཆ་སོ་སོ་གི་ད་བཞེད་པ་འདྲ་མི་འདྲ་མང་པོ་ཡོད་རེད་བ། ད་ང་རང་ཚོ་ནམ་རྒྱུན་ཁོ་གྲྭ་ས་གི་འོ་དེ་འདྲ་རེད། དེ་ནས་རྩ་ཤེ་ཊིཀ་ཆེན་ནང་ལ་ད་དངོས་སུ་བཤད་པ་ག་འདྲ་ཡོད་ན་ཤེས་ཀྱི་མི་འདུག་ལམ་རིམ་ལས་ཕལ་ཆེར་ད་དེ་ངས་ང་ཚོ་ཁང་ཚན་གྱི་རྒན་རྣམ་རྒྱལ་ཟེར་ད་བྱ་བྲལ་བ་དཔེ་ཆ་ཡག་པོ་ཞེ་པོ་ཅིག་ཡོད་རེད་བ། དེ་ལ་ང་གཉིས་བགྲོ་གླེང་ཏོག་ཙམ་བྱུང་སོང་སྟེ། ད་དེ་རྒན་གྱིས་ཡག་པོ་ཅིག་འགྲེལ་བཤད་རྒྱག་གི་འདུག་ད་དེ་ག་རེ་ཟེར་ན། དངོས་སུ་ད་ཆོས་ཅན་མྱུ་གུ་སྣང་ཟེར་ན་ཕལ་ཆེར་ཡོད་མ་རེད། ད་དེ་ཏན་ཏན་བདེན་པ་རེད། རེད་བ། ད་ཡིན་ན་དེ་ནས་ང་རང་ཚོ་དོན་དམ་ལ་ད་དབྱེ་བ་གཉིས་བཞག་རེད་བ། རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་ནས། ཡུལ་ཡུལ་ཅན་གཉིས་ཀ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་གཉིས་བཞག་དགོས་རེད་བ། དབུ་མ་རང་རྒྱུད་པའི་ལུགས་ལ། དེ་བྱས་ཡོང་དུས་དེ་ནས་དེ་རེད་འདུག་བ་ད། ཡུལ་ནི་རྣམ་གྲངས་དོན་དམ་རྣམ་གྲངས་མ་ཡིན་པའི་དོན་དམ་ཟེར། རྣམ་གྲངས་མ་ཡིན་པ་ཟེར་དགོས་ཡ་དེ་ད་ཅི་མིང་གི་རྣམ་གྲངས་བཏགས་པ་ཙམ་མ་ཡིན་པ་དོན་དངོས་ཀྱི་ད་ཅི་བར་ཆད་མེད་ལམ་གྱིས་བཞག་པ་ནང་བཞིན་གྱི་ཅི་དངོས་པོའི་གནས་ལུགས་ལ་ཞུགས་བསྡད་མཁན་དེ་ལ་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་གྱི་རེད་བ། རྣམ་འགྱུར་རྣམ་གྲངས་མ་ཡིན་པའི་དོན་དམ། ད་རིགས་ཤེས་ཀྱི་འཇལ་ཚུལ་ནང་བཞིན་གཅིག་གི་ཕའི་དངོས་པོའི་གནས་ལུགས་ལ་ཞུགས་མེད་མཁན་དེ་ལ་ཨ་ནི་རྣམ་གྲངས་པའི་དོན་དམ་ཟེར། རེ་ཞིག་དེ་དོན་དམ་གྱི་སྒྲ་ཡི་མིང་གིས་བཏགས་པ་ཙམ་གྱིས། མིང་གི་རྣམ་གྲངས་ཀྱིས་བཏགས་པ་ཙམ་གྱིས་མ་གཏོགས་དོན་དངོས་པོའི་གནས་ཚུལ་ལ་ཨ་ནི་དེ་དགོངས་པ་མཐའ་མེད་དུ་སྦས་ནས་ཨ་ནི་གོམས་ཀྱི་དོན་ལ་གསལ་སྣང་སླེབས་པའི་ཁ་ཐུག་དེ་ལ་ཨ་ནི་སྔར་རིགས་ཤེས་རྟོག་གེའི་སྐབས་སུ་རྟོགས་བསྡད་རྒྱུ་དེ་ཏག་ཏག་བསྡད་ཡོད་མ་རེད། དེ་འགྱུར་བ་ཕྱིན་སོང་རེད། འོ་དེ་བྱེད་དུས་གང་ལ་ཨ་ནི་ག་རེ་ཟེར་ན། རྣམ་གྲངས་མ་ཡིན་པའི་དོན་དམ་ཟེར་ཡ་དེ། དེ་འདྲའི་དེ་རིགས་ཤེས་རྟོག་གེ་གི་གནས་སྐབས་སུ་དེ་ནི་རྣམ་གྲངས་པའི་དོན་དམ་ཟེར། འོ་དེ་འདྲའི་གཉིས་བཞག་རེད་བ། ད་དེ་མཚན་གཞི་ལ་ཏོག་ཙམ་བྱ་སྟངས་འདྲ་བོ་མ་རེད། རྗེ་རིན་པོ་ཆེ་སེམས་ཕྱོགས་རྣམ་པ་གཉིས་ག་རེ་ཡིན་ན་གཅིག་གིས་མྱུ་གུ་དང་བདེན་མེད་ཀྱི་ཚོགས་དོན་དུ་བཞག་སོང་དེ་འདྲའི་ཡོད་རེད། ཡོད་བ། ད་དེ་ཡོད་བ། རྣམ་གྲངས་པའི་དོན་དམ་ལ། དེ་ཡུལ་གྱི་ངོས་ནས་དེ་འདྲའི་བསམ་བློ་གཏོང་ཡ་ད་ཕལ་ཆེར་དཀའ་ལས་ཁག་པོ་ཡོད་ས་རེད། ཆོས་བརྒྱུད་གཞན་དེ་ཚོ་གི་འགྲེལ་བ་རྒྱག་སྟངས་བྱས་ན། ཁོ་རང་ཚོ་གི་དེ་མཐའ་འདྲ་དེ་བཞི་འདྲ་བོ་ཅིག་བཀག་དགོས་ཀྱི་ཡོད་ན། ཨ་ནི་མཐའ་བཞི་ཆ་ལོ་མ་ཁེགས་ཀྱི་བར་དེ་ལ་རྣམ་གྲངས་པའི་དོན་དམ་རེད། མཐའ་བཞི་ཀ་ལོ་ཁེགས་ནས་སྤྲོས་བྲལ་གྱི་ངོ་བོ་ལ་འཕོས་སོང་ན་རྣམ་གྲངས་མ་ཡིན་པའི་དོན་དམ་རེད་ཟེར་ནས་དེ་འདྲས་བྱས་ནས་འགྲེལ་འགྲོ་གི་འདུག་འོ་དེ་རེད་ད། དེ་བྱེད་དུས་ད་རང་ལུགས་ལ་དོན་དག་ག་རེ་ཟེར་ན་ལྷག་མཐོང་ཆེན་མོ་ནང་ལ་དེ་གསུངས་དུས། ཨ་ནི་ལྷག་མཐོང་ཆེན་མོ་གི་འགྲེལ་བཤད་རྒྱག་སྟངས་འདྲ་བོ་དེ་ལ་དེ་འདྲས་ཀྱི་ཕལ་ཆེར་ད་སྟོང་ཉིད་དེ། ཨ་ནི་རིགས་ཤེས་རྟོག་གེ་གི་བཞག་ཚུལ་ལ་བལྟས་པ་ཡིན་ན་ཕལ་ཆེར་རྣམ་གྲངས་པའི་དོན་དམ་ཆགས་འགྲོ་མཁན་བཟོ་འདྲ་ཞིག་ད་ལྷག་མཐོང་ཆེན་མོ་གི་མར་དགོངས་པ་འགྲེལ་སྟངས་བྱས་ན་དེ་འདྲས་ཀྱི་ཡོད་འདྲ་འདུག་ད་དེ་ཡིན་ན་ཡང་དེ་དོགས་གཞི་དེ་བྱུང་ནས་ད་དབུ་མའི་དོགས་གཅོད་མང་པོ་ནང་ལ་དེ་ནས་ད་དེ་དངོས་གནས་ཀྱི་ཅིག་རྣམ་གྲངས་པའི་དོན་དམ་རེད་དེ་མ་རེད། དོན་དམ་དངོས་གནས་དེ། འོ་དེ་ནས་རིགས་ཤེས་ཀྱི་བཞག་སྟངས་དེ་ད་དངོས་གནས་ཆོས་ཉིད་ཀྱི་རང་རྐྱང་འདྲ་དེ་མཐོང་མཐོང་དེ་ཏག་ཏག་གནས་ལུགས་ལ་ཞུགས་ཡོད་རེད་ཡོད་མ་རེད་ཟེར་ཡ་འདྲ་བོ། འོ་དེ་འདྲས་ཟེར་ཡུལ་གྱི་ངོས་ནས་བཞག་སྟངས་དེ་ལ་ད་དོགས་གཅོད་འདྲ་དེ་འདྲས་མང་པོ་བཤད་འདུག་བ། འདུག་འདུག་དེ་ད་དེ་ད་ལྟ་རྒན་གྱིས་གསུངས་དུས་གང་ལ་དེ་ནས་དེའི་གསལ་བཤད་འདྲ་བོ་དེ་ལྷག་མཐོང་ཆུང་ངུ་གི་ནང་ལ་དཔེ་ཡག་པོ་ཡོད་རེད། ད་དེ་ཏན་ཏན་རེད་ཤག་དེ་འདུག་ལྷག་མཐོང་ཆུང་ངུ་གི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ནས་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་མཁན་དེ། དེ་ནས་ཡུལ་སྟོང་པ་ཉིད་གཅིག་ལ་ཁ་བགོ་བདེ་བའི་སྐད་ཆ་མ་རེད་ཟེར། འཇལ་རྒྱུ་སྟོང་ཉིད་གཅིག་ཡིན་ན་ཡང་འཇལ་མཁན་གྱི་བློ་གི་ཆ་ནས་ཨ་ནི་མིང་བཏགས་སྟངས་ཅིག་རེད་ཟེར། ད་རིགས་ཤེས་རྟོག་གེ་གི་གནས་སྐབས་སུ་ཨ་ནི་ཆོས་ཅན་གྱི་སྣང་བ་དེ་དང་སྟོང་ཉིད་ཀྱི་སྣང་བ་དེ་གཉིས་གཉིས་ཚོགས་ཡོད་པའི་གནས་སྐབས་དེ་ལ་ཨ་ནི་སྟོང་ཉིད་དེ་ལ་དེ་ནི་རྣམ་གྲངས་པའི་དོན་དམ་ཟེར་ནས་ཁོ་ད་ལྟ་ཨ་ནི་སྤྲོས་པའི་སྣང་བ་ཐམས་ཅད་ནུབ་ཡོད་མ་རེད་བ། སྤྲོས་བྲལ་གྱི་ངོ་བོ་ལ་དེ་ནི་ཆ་ཚང་བ་ཅིག་སླེབས་མེད་ཡིན་ཙང་ནི་དེ་འདྲས་ཀྱི་གནས་སྐབས་དེ་ལ་ཨ་ནི་ རྣམ་གྲངས་པའི་དོན་དམ་ཟེར་ལབ་རྒྱུ་རེད་ཟེར་ན་ད་དེ་གསལ་པོ་བྱས་པ་རེད། དེ་ཡིན་དུས་གང་ན་དེ་ནི་སྟོང་གཞི་ཆོས་ཅན་སྣང་དགོས་པ་དེ་ད་ཚད་མས་གྲུབ་ཚར་ད། སྟོང་གཞི་ཆོས་ཅན་མ་སྣང་ན་དེ་ནི་སྤྲོས་པ་གཉིས་ཚོགས་དེ་རེད་མ་རེད་ད། འོ་དེ། དེ་བྱེད་དུས་གང་ལ། དེ་ནས་དངོས་སུ་ཅིག་མྱུ་གུ་སྣང་ཟེར་ནས་ཚིག་དངོས་སུ་ཐོན་ཀྱང་རུང་མ་ཐོན་ཀྱང་རུང་དོན་དག་ཁོ་རང་གཞུང་གི་ཁོ་འགྲོ་སྟངས་འདྲ་བོ་དེ་ཏན་ཏན་ད་སྣང་བ་ཁས་ལེན་དགོས་འདུག་བ། འོ་སྟོང་གཞི་ཆོས་ཅན་སྣང་བ་ཁས་ལེན་དགོས་རེད། དེ་ཡིན་ཡིན་གྱི་རེད། ད་ཁོ་ག་རེ་ཟེར་ན་སྟོང་ཉིད་ཀྱི་རང་བཞིན་འདྲ་དེ་མངོན་སུམ་དུ་བས་གསལ་སྣང་འདྲ་དེ་མ་བྱུང་བའི་བར་དེ་ལ་ཆོས་ཅན་སྟོང་གཞི་ཆོས་ཅན་དེ་ལ་འཁྲིས་ནས་ཕར་འཇུག་དགོས་པའི་བཟོ་འདྲ་ཅིག་ཡིན་ས་རེད་བ། འོ་དེ། སྐབས་སྐབས་ལ་དེའི་སྣང་བ་དེ་གསལ་པོ་ཡོང་བསྡད་མཁན་དེ་ནི་ཕར་གནས་ལུགས་ལ་ཞུགས་དགོས་མཁན་བཟོ་ན་མ་གཏོགས་གནས་ལུགས་ཁོ་རང་ཚོ་རྒྱན་ཆ་དུ་སྒྲུབ་བྱེད་ཁྱོན་ནས་མེད་བསྡད་མཁན་ཅིག་འོང་དགོས་ས་མ་རེད། འོ་ད་དེ་བྱེད་དུས་ཨ་ནི་ད་ལྟ་ལམ་རིམ་ལས་གསུངས་ཟེར་ཡ་དེ་དགོངས་པ་དེ་བཞེས་དགོས་ཀྱི་ཡོད་ས། ད་རྩ་ཤེ་ཊིཀ་ཆེན་ལ་ད་དེ་འདྲའི་རེད་ཀྱི་མེད་འགྲོ། དེ་ངས་ཤེས་མ་སོང་ད་དེ། འོ་ད་མ་གཞི་ད་དགེ་བཤེས་རྣམ་པ་གིས་དེ་ད་དགོངས་དགོས་རེད་བ་ད། འོ་ད་དེ་འདྲས་རེད་ད། དེ་ཚོ་ད་དོགས་གཅོད་འདྲ་མ་སོང་དེ་འདྲས་འདུག་ད། ད་མང་པོ་ཅིག་ཞུ་དགོས་ཀྱི་མ་རེད། ད་ང་ཚོ་ཁ་སང་ནས་མ་འགྲོ་ཡ་དེ་མཚན་བཅས་མཚན་མེད་ཀྱི་སྐོར་དེ་ད་དེ་འདྲས་རེད་སོང་བ། ད་ཁ་སང་མ་འགྲོ་ས་དེ་ནས་འགྲོ་བཞག་ཡིན། འོ་ཡ་ད། ལགས་སོ། ད་རྒྱུད་སྡེ་འོག་མ་གསུམ་ན། སྟོང་ཉིད་རྣལ་འབྱོར་ལ་བྱའོ། ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་གསུམ་གྱི་རང་ལམ་གྱིས། ད་དེ་རེད། ད་འདི་ནི་མ་དེ་རེད་ད། སྔགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཆ་ཟེར་ན་མི་འདུག་དེ་འདྲས་ཅིག་འོང་བསྡད་ཡོད་རེད་ད། རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་སྐད་ཆ་དེ། དགེ་བཤེས་བློ་བཟང་ཆོས་དབྱིངས་ཀྱིས་འཇུ་མི་ཕམ་གྱི་དགག་ལན་ནང་ལ་མང་པོ་འདུག་སྔོན་མ་ང་ཚོ་འཇམ་དབྱངས་དགུ་བཅུའི་སྐབས་ལ་དེ་དུས་བློ་གསལ་གླིང་དཔེ་མཛོད་ནས་མི་ཕམ་དགག་ལན་དེ་དཔེ་རིང་གཅིག་དེ་དུས་གདན་འདྲེན་ཞུ་ཡ་འདུག་དེ་ང་ཚོས་གདན་འདྲེན་ཞུས་རེད། དེ་དུས་དེ་ལ་དེ་དཔེ་ཆ་དེ་ལོ་རྒྱུས་སུ་ངས་གོ་མྱོང་། མི་ཕམ་རིན་པོ་ཆེ་གིས་དེ་ནས་རྗེ་རིན་པོ་ཆེའི་གསུང་ལ་དེ་ནས་དོགས་གཅོད་འདྲ་བོ་བྱས་ནས། ཨ་ནི་ད་དོགས་པ་མང་པོ་ཅིག་སློང་ནས་བོད་ཀྱི་དགོན་པ་ཡོངས་རྫོགས་ལ་ཕར་བཀྲམ་འདུག་བ། ད་གང་ཅི་སོ་སོ་སོ་ལ་དགག་ལན་འདྲ་མ་སོང་ཁྱེར་ཤོག་ཟེར། ལབ་དུས་ག་ལ་ད་ནི་འབྲས་སྤུངས་ནས་དེ་ནས་དགེ་བཤེས་བློ་བཟང་ཆོས་དབྱིངས་དཔེ་མི་སྲིད་པ་ད་མཁས་པ་ཆེན་པོ་རེད། དེ་ཡིན་ན་ཡང་ཁོང་གིས་དགག་ལན་ཅིག་གནང་ཡོད་ས་རེད། ཡི་གེ་དག་ཡོད་ས་མ་རེད། སྐབས་དེ་ལ་ང་ཚོ་གྲྭ་ས་ལ་ཞེ་དྲག་སྦྱངས་མ་རེད་བ། ཡི་གེ་དེ་ཡི་གེ་དག་ཡོད་མ་རེད། ཨ་ནི་ཁ་ཤས་ཀྱིས་ལབ་དུས་ག་ལ་དབུ་མ་གི་སྐོར་ཅིག་ལབ་དུས་ཨ་ཞེ་འཇུག་ཨུ་བྲིས་ཤིག་རེད་ཟེར་དེ་འདྲས་ལབ་མཁན་འདུག་དེ་ཡིན་ན་དེ་འདྲས་ལབ་མཁན་ཡོད་རེད། དེ་ངས་གོ་མྱོང་ཡོད། དེ་འདྲས་རང་ཡིན་ན་མིན་ནས་དེ་ད་གང་ཅི་ཁ་ཡིག་དེ་བལྟས་ནས་རེད་བ། མི་ཕམ་རིན་པོ་ཆེ་གི་ཁ་ཡིག་དེ་གཟིགས་ནས་འོ་ད་དེ་ཟེར་ནས་དེ་ནས་ཡར་གཏོང་འོང་རེད་ཟེར་གོ་རེད། ཨ་ལས་བརྡ་དག་ཏོག་ཙམ་སྦྱོང་ཞུ་ཟེར་ནས། ཕལ་ཆེར་ཀློག་རོགས་མ་བྱེད་རེད་ཟེར་དེ་འདྲས་ལབ་ཀྱི་འདུག་དེ་ནས་གཞུག་གུ་དེ་ལ་དེ་ནས་ཡང་དེ་སུམ་རྟགས་དེ་ཚོ་འགྲོ་སྟངས་ཡག་པོ་ཆགས་ནས་ནི་ཡང་བསྐྱར་མར་དགག་པ་དེ་གཏོང་དུས་ག་ལ་ཞེ་དྲག་ཐུགས་མཉེས་པོ་གནང་བ་རེད། ཨ་དེ་འདྲའི་ལོ་རྒྱུས་རེ་བཤད་རྒྱུ་རེད། དེ་ནས་ང་ཚོ་དར་རྒྱས་དགོན་པ་གི་དེ་ནས་དགག་པ་གཅིག་རྒྱག་ཟེར་བ་དང་ད་ལྟ་བ་100་ཐམ་པ་ཡོད་ཟེར་ཟེར། དེ་གཅིག་དགག་པ་རྒྱག་རེད། ད་དེ་ནས་མང་པོ་བཤད་རྒྱུ་རེད། ད་དེ་དགོན་པ་ཁ་ཤས་ཀྱིས། ད་ཁ་ཤས་ཁ་ཤས་ཀྱིས་ཏོག་ཙམ་ཏོག་ཙམ་མཁས་པ་ཆ་ངེས་ཆུང་བ་དེ་འདྲ་གིས་ཅིག་བྲིས་ཁ་བྱས་ཡོད་ས་རེད། ད་དེ་ཚོ་ནང་ནས་ད་ད་ལྟ་བཀྲ་ཤིས་འཁྱིལ་ད་ནས་དཔའ་རིས་རབ་གསལ་དེ་ད་ཡག་ཤོས་བྱུང་བ་རེད་བ། ད་དེ་འཇུ་མི་ཕམ་རིན་པོ་ཆེ་ལ་ད་ག་རེ་ཟེར་ན་ཁོང་གིས་དེ་གཙོ་བོ་དེ་ཤེས་རབ་ལེའུ་གི་དགོངས་པ་འགྲེལ་སྟངས་དེ་རེད་དོ། ཤེས་རབ་ལེའུའི་དགོངས་པ་འགྲེལ་སྟངས་དེ་རེད། དེ་ཡིན་དུས་ད་དཔའ་རིས་རབ་གསལ་གྱི་དེ་ནས་སྤྱོད་འཇུག་གི་དེ་ནས་ཤེར་འབྱུང་གི་འགྲེལ་ཆེན་དེ་རང་ལ་ཕར་གཏུགས་ནས། དངོས་གནས་དཔེ་དངོས་གནས་རྣག་ཐོག་གཙག་འཁེལ་ཟེར་ཡ་དེ་བྱས་ནས་དེ་ནས་དཔེ་ཉུང་ཉུང་ཅིག་མ་གཏོགས་མེད་པ་ལ། དེ་གནད་སྨིན་པོ་ཞེ་པོ་ཅིག་ཚིག་རེ་རེ་ནང་ལ་དཔེ་གོ་རྒྱུ་ཆེན་པོ་ཡོང་མཁན་ཅིག་དེ་བྱས་ཡོང་དུས་དེ་ནས་ཁོང་གིས་འོ་ད་དངོས་གནས་དྲང་གནས་དཔེ་གནད་འགག་གང་ག་ད་ཤེས་མཁན་དང་མཁས་པ་འདི་ཡིན་གསུངས་ནས་དེ་ནས་ཞེ་དྲག་གི་དཔེ་ཐུགས་དགྱེས་པོ་གནང་རེད། འོ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། དེ་ནས་བྲག་དཀར་གྱི་དགག་པ་དང་དེ་ཚོ་འདུག་བ། ད་ད་ལྟ་དགག་ལན་རྣམ་གསུམ་ཟེར་ནས་མི་ཕམ་གྱི་གསུང་བཞིན་དུ་བཟོ་རྒྱུ་དེ་ཚོ་ད་དེ་ཚོ་གི་དགག་ལན་ཡིན་ས་རེད་བ། འོ་ད་དེ་ངའི་འཕྲོས་དོན་རེད། ད་དེ་ཁོང་གིས་དེ་འདྲས་གསུངས་ཡོད་རེད། འོ་ལགས་སོ། ལགས་སོ། ད་དེ་བྱས་ད་དེ་དེ་ག་ཟེར་རེད་ད། ད་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་གསུམ་གྱི་རང་ལམ་གྱིས་ས་བཅུ་པའི་བར་དུ་བགྲོད་ནུས་ཀྱང་ཟེར་ད་ག་རེ་ཟེར་འོང་། ད་འདི་དེ་རེད། ད་སྔགས་ཀྱི་ལམ་ལ་བརྟེན་ནས་ ཚེ་གཅིག་ལ་སངས་རྒྱས་པ་ཡོད་མེད་ཀྱི་སྐད་ཆ་དེ་རེད་བ། ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་གསུམ་གྱི་རང་ལམ་གྱིས་ས་10པའི་བར་དུ་བགྲོད་ནུས་ཀྱང་། ད་རྒྱུད་སྡེ་འོག་མ་ཡིན་ན་འདྲ། ཕར་ཕྱིན་ཐེག་པ་ཡིན་ན་འདྲ། ད་ས་10པའི་བར་དུ་ཡར་འགྲོ་དགོས་རེད། ཨ་ནི་དེ་ལ་ཐ་མ་ལ་དེ་ནི་སྔགས་ཀྱི་ད་སྣོན་པ་ཅིག་མ་བཏབ་བར་དུ་སངས་རྒྱས་ཡ་མེད་ཟེར་གོ་རེད་ད། སྔགས་ཀྱི་སྣོན་པ་ཅིག་མ་བརྒྱབ་བར་དུ་སངས་རྒྱས་ཡ་མེད། ད་ཡིན་རྒྱུ་ད་བསམ་བློ་གཏོང་ས་འདྲ་བོ་དེ་ད་ཨ་མ་ཏི་ཏི་འདྲ་བོ་ད་དེ་ཡིན་ས་རེད། ད་ག་རེ་ཟེར་ན། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་མངོན་དུ་བྱེད་ཡག་གི་ཐབས་དེ་བླ་མའི་བཀའ་ལས་མ་གཏོགས་གསུངས་ཡོད་མ་རེད་བ། འོ་དེ་ཡིན་ས་རེད། དོན་དག་འདྲ་བོ་དེ། དེ་ནས་ད། དེ་ནས་སྤང་བྱ་ཅིག་ད། དེ་དང་། ད་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི། ཨ་ནི། སྤང་ཐུབ་ལ་གཞན་དག་བློ་རགས་པས་སྟོང་ཉིད་བསྒོམས་པའི་སྒོམ་བྱུང་གི་མྱོང་བ་ག་ཚོད་ཡོད་ན་སྤོང་མི་ཐུབ་མཁན་གྱི་སྤང་བྱ་ཅིག་ཡོད་རེད་ཟེར། དེ་ག་རེ་ཟེར་ན། སྣང་མཆེད་ཐོབ་གསུམ་གྱི་སྐབས་ལ་རེད་བ། བློ་ཕྲ་མོ་རེད་བ། བློ་ཕྲ་མོ་སྣང་མཆེད་ཐོབ་གསུམ་གྱི་སྐབས་ལ། ཨ་ནི་ཐ་མལ་པའི་སྣང་ཞེན་ཅིག་འོང་དུ་ཡོད་རེད་བ། སྣང་མཆེད་ཐོབ་གསུམ་གྱི་སྐབས་ལ་ཐ་མལ་པའི་སྣང་བ་ཡོད་རེད། གཉིས་སྣང་ཕྲ་མོ་ཅིག་མདོ་ཕྱོགས་ནས་ཨ་ནི་ཅིག་ཤེས་སྒྲིབ་ཏུ་ངོས་འཛིན་མ་ཐུབ་པའི་དེ་ནས་གཉིས་སྣང་ཕྲ་མོ་ཅིག་ཡོད་རེད། འོ་ད་དེ། ཕལ་ཆེར་མདོ་ཕྱོགས་ཀྱི་བཤད་སྟངས་འདྲ་བོ་བྱས་ན་ནི་ཕལ་ཆེར་ཐ་སྙད་ཚད་མ་འདྲ་བོ་ཆགས་འདུག་ཤོད་ས་རེད། མདོ་ཕྱོགས་གཞིར་བཞག་ནས་དེ་གཞལ་དེ་ནས་གཞལ་ནས་ཕར་བརྩིས་པ་ཡིན་ན་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་དེ་ཚོ་ཨ་ནི་ག་རེ་ཟེར་ན་ཕལ་ཆེར་ལགས་སོ་ཡང་དག་པའི་སྣང་བ་འདྲ་བོ་ཅིག་ཁོངས་གཏོགས་ལ་གཏོང་དགོས་མཁན་ཡིན་སོང་ནས། སྔགས་ཀྱི་ལུགས་ལ་ད་སྣོད་བཅུད་ཐམས་ཅད་དག་པ་རབ་འབྱམས་དུ་བལྟ་དགོས་པ་ཡིན་ཙང་ནི་དེའི་དབང་དུ་བྱས་ཡོང་དུས་ཨ་ནི་སྤང་བྱ་ཕྲ་མོ་ཅིག་ག་སླེབས་བསྡད་དགོས་པ་ད། འོ་དེ་འདྲས་ཀྱི་དེ་ནི་ཤེས་སྒྲིབ་ཕྲ་མོ། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོ་ཟེར་ཡ་དེ། ཡིན་རྒྱུ་བདེན་སྣང་ཡིན་པ་ལ་དེ་ནང་ནས་བདེན་སྣང་ལས་ཀྱང་ཕྲ་བ་ཅིག་ཡིན་པ་རེད་ད། འོ་དེ་རེད། འོ་ད་དེ་བློ་ཕྲ་མོའི་དེ་ནི་ག་རེ་ཟེར་སྣང་ཞེན་ཡིན་ཙང་བློ་ཕྲ་མོའི། ཕྲ་མོ་ཁོ་རང་གི་གནས་ལུགས་དེ་མ་མཇལ་བར་དུ་ཨ་ནི་དེ་དག་མི་ཐུབ་རེད་ད། བློ་རགས་པས། འོ་དེ་རེད་ད། གང་ཅི་འོ་ད་དེ་ཡིན་དུས་ག་ལ་ཨ་ནི། མདོར་བསྡུས་ན་ད་ག་རེ་ཟེར་ན་ང་རང་ཚོ་ཕ། སྔགས་ནས་མར་གཞལ་འོང་དུས་ག་ལ་ག་རེ་ཟེར་ན། མདོ་ལུགས་བྱས་ན་རྟོག་པ་དེ་སྔོན་ག་རེ་ཟེར་ན་གནད་གཅོད་དགོས་རེད་ཟེར་ཡ་འདྲ་བོ་མ་གཏོགས། རྣམ་རྟོག་དེ་གས་དེ་དངོས་སུ་ཁ་གཏད་བཅག་ནས་སྤོང་ཚུལ་གྱིས་གསུངས་ཡོད་མ་རེད་བ། དོན་དག་ད་རྟོག་པ་གནད་གཅོད་སྟངས་འདྲ་བོ་དེ་ལ་ཐུག་གི་ཡོད་ས་རེད་ད། སྔགས་ལུགས་ལ། དེ་ན་ཕལ་ཆེར་ཀུན་རྟོག་80་ཟེར་ཡ་དེ་ནང་ལ་རྟོག་པ་དོན་མཐུན་དང་དོན་མི་མཐུན་མང་པོ་ཅིག་ཡོད་རེད། མང་ཆེ་བ་སྤང་བྱ་ལ་བཞག་དགོས་རེད། ད་ལྟའི་སྐབས་ཐོག་སྐབས་ཐོག་གི་སྤང་བྱ་ལ་བཞག་པ་མ་གཏོགས་ཡང་སྤྱིར་བཏང་བྱས་ན་སྤང་གཉེན་གྱི་རྣམ་གཞག་བརྩི་བའི་ནང་ཚན་གྱི་སྤང་བྱ་ལ་ཁས་ལེན་རྒྱུ་ཡོད་མེད་མི་ཤེས། དེ་འདྲའི་ཡང་ཁ་ཐུག་ཁ་ཐུག་ལ་སྤང་གཉེན་འཇོག་དགོས་མཁན་དཔེ་མང་པོ་ཡོད་རེད། དེ་ང་རང་ཚོ་འདུལ་མཛོད་དེ་ཚོ་ཁ་ཐུག་ལ་ཡོད་བ། དེ་ཚོ་ཁ་ཐུག་ཁ་ཐུག་ལ་སྤང་གཉེན་འཇོག་ཡ་དེ་ཚོ་ལ་དེ་ནི་རེད་ཟེར་ནས་འགྲོ་རྒྱུ་རེད་མ་གཏོགས་མཐའ་གཅིག་ཏུ་སྤང་བྱ་ཡིན་ལབ་རྒྱུ་ཡོད་མ། དཔེར་ན་ག་རེ་ཟེར་ན་ང་ཚོ་ཨ་ནི། མཛོད་ལ་ཡིན་ན་རྣམ་ཐར་སྒོ་གསུམ་གྱི་ཏིང་ངེ་འཛིན་དེ་ཚན་པ་གཉིས་བཤད་ཡོད་བ། ཚན་པ་གཉིས་བཤད་ཡོད། ཚན་པ་དང་པོ་དེ་སུན་འབྱིན་བྱེད་དེ་ཨ་ནི། སྨོན་པ་མེད་པའི་སྨོན་པ་མེད་པའི་ཏིང་ངེ་འཛིན། ག་རེ་ཡ་དེ་ནི། མཚན་མ་མེད་པའི་མཚན་མ་མེད་པའི་ཏིང་ངེ་འཛིན། གཞན་ཡང་ཏིང་ངེ་འཛིན་གསུམ་བཤད་རེད་བ། དེ་ཟག་བཅས་ཡིན་པ་ང་རང་ཚོ་མཛོད་ལུགས་ལ། ཟག་བཅས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཟག་མེད་སུན་འབྱིན་བྱེད་རེད་ཟེར་ལབ་ཡོད་རེད་བ། ཟག་མེད་ཀྱི་ལམ་སུན་འབྱིན་བྱེད་རེད། དེ་བྱེད་དུས་ཁོ་རང་ཉིད་སྤང་གཉེན་འགྲོ་ཡ་དེ་ཁོ་རང་ཉིད་ཁ་ཐུག་གི་སྤང་གཉེན་ཅིག་རེད་མ་གཏོགས་ཅིག་གི་སྤྱི་ཡི་ཆ་ནས་དེ་སྤང་གཉེན་དུ་བཞག་རྒྱུ་ཡོད་མ་རེད་བ། འོ་དེ་ནང་བཞིན་ཅིག་གི་འདི་འདྲའི་གི་ཅིག་གྲུབ་མཐའ་གོང་འོག་རེད། གསང་སྔགས་ཐེག་པ་རེད། རྒྱུད་སྡེ་གོང་འོག་གང་ག་ནས་སྤང་གཉེན་གྱི་ཅིག་ཁ་ཐུག་ཁ་ཐུག་ལ་གདོང་ལེན་བྱས་ནས་དེ་བཀག་དགོས་ཡ་འདྲ་བོ་ཅིག་དེ་མ་བཀག་ན་ཨ་ནི་རྟོགས་པའི་རིམ་པ་དེ་ཚོ་གོང་ནས་གོང་དུ་འཕོ་མི་ཐུབ་མཁན་དེ་འདྲའི་གི་ཁ་ཐུག་ལ་ཡང་སྤང་གཉེན་འཇོག་སྟངས་ཅིག་ཡོད་རེད། དེ་ཚོ་མ་འཁྲུག་པ་མ་བྱས་ན་ཡིན་ན་ཡང་། དེ་ཚོ་གཅིག་གཅིག་ལས་གཞན་ནས་དེ་ག་རང་ཁོ་གང་ག་ཕའི་སྤང་བྱ་ཡིན་གསུངས་ཚེ་གང་ག་ཕྱོགས་གཅིག་ལ་སྤོང་། ཨ་ནི་དེ་འདྲ་བྱས་དེ་ན་ཨ་ནི་དོན་དག་ཕ་གི་ལ་ད་འགལ་ཟླ་མང་པོ་ཞེ་པོ་ཅིག་སླེབས་ཡོང་རེད་བ། འོ་དེ་བྱས་དེ་ནི་དེ་བདེ་བོ་ཡོད་མ་རེད། དེ་སྐོར་ལ་རིགས་པ་གིས་བསམ་བློ་གཏོང་ནས་དེ་དགོས་རེད། ཡིན་ན་ཡང་ད་ལྟ་འདི་སྔགས་བླ་མེད་གཞི་བཞག་རེད་བ། སྔགས་བླ་མེད་རང་ལམ་གཞི་བཞག་ན་དེ་ནི་ད་ལྟ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོ་དེ་དག་པ་ལ་འོ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་སྒོམ་པ་དགོས་རེད་ཟེར་དེ། ས་10པའི་བར་དུ་དེ་ཡི་སྣོན་པ་དེ་མ་བརྒྱབ་བར་དུ་ཡོད་མ་རེད་ད། དེ་ཡིན་དུས་དེ་འདུག་བ་ད། འོ་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་གསུམ་གྱི་རང་ལམ་གྱིས་ས་10པའི་བར་དུ་བགྲོད་ནུས་ཀྱང་མཐར། ས་10སྲིད་པ་ཐ་མའི་ཚེ། སྔགས་བླ་མེད་ཀྱི་སྣོན་པ་བཏབ་ནས་འཚང་རྒྱ་དགོས་ཏེ། སྔགས་བླ་མེད་ཀྱི་ལམ་གྱི་སྣོན་པ་མ་བཏབ་པར་ཟེར། དེ་རྣམས་ཀྱི་ལམ་གྱིས་ལམ་ཙམ་གྱིས་འཚང་རྒྱ་མི་ནུས་པའི་ཕྱིར་ཟེར་བ་དེ་རེད། ད་དེ་ག་རེད། ཕར་ཕྱིན་རྣམ་བཤད་སྙིང་པོ་རྒྱན་ལས། ད་དེ་ལ་སྲས་མཆོག་རྣམ་པ་གཉིས་ཀྱིས་ཤེས་བྱེད་གཉིས་བཀོད་ཡོད་རེད། དང་པོ་ད་རྒྱལ་ཚབ་རྗེ་གིས་འདི་གསུངས་འདུག་འཚང་རྒྱ་མི་ནུས་པའི་རྒྱུ་མཚན་དེ། ཕར་ཕྱིན་རྣམ་བཤད་སྙིང་པོ་རྒྱན་ལས། ཕར་ཕྱིན་ཐེག་པའི་ལམ་གྱིས་བསྐལ་པ་གྲངས་མེད་པ་གསུམ་གྱི་བར་དུ་བགྲོད་ནས། དེ་ཡི་རྗེས་སུ་སྔགས་ཀྱི་ལམ་གྱིས་སྣོན་པ་བཏབ་ནས་གཟུགས་སྐུ་འགྲུབ་པའི་ཚུལ་ནི་གཞན་དུ་ཤེས་པར་བྱའོ་ཟེར་དང་། སྔགས་ལམ་གྱི་སྣོན་པ་བཏབ་སྟངས་ཅིག་ཡོད་རེད་ཟེར། ས་10་པའི་བར་དུ་ཡར་བགྲོད། དེ་ནས་དེ་ལ་སྔགས་ཀྱི་སྣོན་པ་བཏབ་ཚུལ་ཅིག་གསུངས་རེད་ཟེར། དེ་གཞན་དེ་སྔགས་རེད་དང་། འོ་སྔགས་ལུགས་ལ་ད་དེ་ལྟར་རེད་གསུངས་པ་རེད་བ། དེ་འདྲ་ཞེས་དང་ཟེར། མཁས་གྲུབ་ཀྱི་རྒྱུད་སྡེ་སྤྱི་རྣམ་ལས། ཕ་རོལ་ཏུ་ཕྱིན་པ་རྐྱང་པའི་ལམ་གྱིས་ས་10་པའི་བར་དུ་བགྲོད་ནུས་ཀྱང་ཟེར། མཐར་འཚང་རྒྱ་བ་སྔགས་བླ་མེད་ཀྱི་ལམ་དུ་ཞུགས་པ་ལ་ངེས་པར་ལྟོས་དགོས་ཀྱི། འོ་མཐར་འཚང་རྒྱ་ན་བླ་མེད་ཀྱི་ལམ་ལ་ངེས་པར་ཞུགས་དགོས་རེད། དེར་མ་ཞུགས་པར་འཚང་རྒྱ་བ་མི་སྲིད་དོ། འོ་ད་དེ་རེད། ད་ཐུན་མོང་མ་ཡིན་པའི་ཤེས་སྒྲིབ། འོ་དེ་མིན་འགྲོ་དང་ཞེས་གསུངས་པའི་ཕྱིར། འོ་དེ་ལྟ་ན་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མའི་ལམ་ལ་བརྟེན་ནས། འོ་ད་དེ་ལྟར་རྩོད་པ་རེད་བ། དེ་ལྟ་ན་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མའི་ལམ་ལ་བརྟེན་ནས་འཚང་རྒྱ་བ་མི་སྲིད་པར་འགྱུར་རོ་ཞེ་ན་སྐྱོན་མེད་དེ་ཟེར། ད་དེ་ལྟར་རང་རང་གི་ལམ་གྱིས་ས་10་སྲིད་པ་ཐ་མའི་བར་བགྲོད་དེ། སྔགས་ག་ཟེར་བླ་མེད་ཀྱི་སྣོན་པ་བཏབ་ནས་སངས་རྒྱས་པ་དེ་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མའི་རང་ལམ་གྱིས་སངས་རྒྱས་པ་ཡིན་ཀྱང་དེ་དག་གི་ལམ་རྐྱང་པས་སངས་རྒྱས་པ་མ་ཡིན་པའི་ཁྱད་པར་ཐེབས་པའི་ཕྱིར། ད་དེ་རེད། དེ་ན་སྣོན་པའི་རྒྱབ་སྐྱོར་ཡིན། ད་ནི་ད་ལམ་གཅིག་གལ་ཆེ་བ་དེ་མང་ཆེ་བ་དེ་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མའི་ལམ་གྱིས་བགྲོད་རེད་བ། ད་བླ་མེད་ཀྱི་ལམ་དེ་སྣོན་པའི་ཞེ་དྲག་ཅིག་རྒྱག་དགོས་མ་རེད། མཚན་མོ་གཅིག་རེད། མཚན་མོ་གཅིག་མཚན་ཕྱེད་ན་དབང་བསྐུར། ཨ་ནི་དེ་མཚན་ཕྱེད་ནས་སང་ཉིན་ཐོ་རངས་ཀྱི་བར་དེ་ལ་ཨ་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་སྐྱེས་ན་འགྲིག་གི་ཡོད་རེད། དེ་མ་གཏོགས་ཞེ་དྲག་གི་ལ་སོང་ཞེ་དྲག་གི་རྒྱུན་རིང་པོ་དེ་འདྲ་སྣོན་པའི་རྒྱག་ནི་སྒོམ་དགོས་གལ་ཡོད་མ་རེད་བ། འོ་དེ་རེད་ད། དེ་དག་གི་ལམ་རྐྱང་པས་སངས་རྒྱས་པ་མ་ཡིན་པའི་ཁྱད་པར་ཐེབས་པའི་ཕྱིར་ཏེ། དེར་རང་ལམ་ལ་སྔགས་ལམ་གྱི་སྣོན་པ་བཏབ་པ་ཙམ་ཡིན་གྱི། རང་ལམ་དོར་ནས་སྔགས་ལ་ཞུགས་པ་མ་ཡིན་པའི་ཕྱིར་ཟེར། འོ་དེ་དེ་རེད། རང་ལམ་ཕར་བཞག་ནས་སྔགས་ལམ་ལ་ཞུགས་པ་མ་ཡིན་པས་ཟེར། ད་ཡིན་ན་འདི་ཚོ་ཚིག་ལ་སོགས་ཚིག་གི་རྟགས་གསལ་འདྲ་བོ་ད་མང་པོ་སླེབས་ཏེ་ཤོད་ས་རེད། ད་ག་ཟེར་ན། སྔགས་ཀྱི་སྣོན་པའི་བཏབ་ནས་སྣོན་པ་བཏབ་ནས་སངས་རྒྱས་པ་དེ་ཕར་ཕྱིན་ཐེག་པའི་ལམ་ལ་བརྟེན་ནས་སངས་རྒྱས་པ་ཡིན་གསུངས་འདུག་འོ་དེ་ཚོ་ལ་ཡང་དེ་ནས་ཚིག་སྐྱོན་འཇུག་ས་རེད། དེ་ག་ནང་བཞིན་རང་ལམ་དོར་བ་མ་ཡིན་གསུངས་རེད། ད་སྔགས་ལ་ཞུགས་ཚར་དུས་ཕར་ཕྱིན་ཐེག་པའི་རང་ལམ་དོར་བ་མ་ཡིན་ཟེར། སྔགས་ལམ་ལ་ཞུགས་ཚར་ན་ཡང་དེ་ནས་དེ་ཚོ་ལ་ག་འདྲ་ལབ་དགོས་འདུག་ད་དེ་ཚོ་ཁོ་ཚིག་གི་ཞིབ་ཆ་ཁྱེར་བ་ད་དེ་དྲག་གི་རེད། འོ་ད་དེ་རེད། ད་དོན་དག་དེ། རྒྱུད་སྡེ་འོག་མ་གསུམ་གྱི་རང་སྐད་ལ་ཟེར། ཚེ་གཅིག་ལ་འཚང་རྒྱ་བ་ཁས་ལེན་ཀྱང་། བླ་མེད་ཀྱི་ཚེ་གཅིག་ལ་འཚང་རྒྱ་བ་དང་དོན་གཏན་ནས་མི་འདྲ་སྟེ། འོ་ད་དེ་གནད་འགག་འདྲ་བོ་དེ། དེ་གཉེན་པོ་དང་མཐར་ཐུག་བདེ་སྟོང་གི་ཡེ་ཤེས་དེ་དང་། སྤང་བྱ་མཐར་ཐུག་ཨ་ནི་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོ་ཟེར་བ་དེ་རེད་བ། ང་ཚོ་ད་ལྟ་བླ་མ་མཆོད་པ་དེ་ཚོ་ད་ཅིག་བླ་མེད་ཀྱི་ལམ་གྱི་བླ་མའི་རྣལ་འབྱོར་ཡིན་དུས་གང་ལ་དོན་ཆེན་པོ་གསུམ་གྱི་གསོལ་བ་བཏབ་འོང་དུས་ཨ་ནི། ག་རེ་ཟ། བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་མྱུར་དུ་འགག་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ལབ་ཀྱི་རེད་བ། འོ་དེ་ནས་ལམ་དེ་ལ་ཡང་བཤེས་གཉེན་ལ་གུས་པ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་གྱི་ཟེར་ལབ་ཀྱི་རེད་བ། འོ་དེ། འོ་དེ་ལྟར་ད་དེ་ཁོ་སྤང་བྱ་ནང་ནས་ཕྲ་ཤོས་འདྲ་བོ་དེ་དེ་རེད། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོ། དེ་ནས་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་དེ་ཚོ་ནང་ལ། བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་བདག་གཉིས་སུ་མཚན་མར་འཛིན་པའི་བར་གྱི་ཕྱིན་ཅི་ལོག་པའི་བློ་སྣ་མཐའ་དག་ཟེར་ནས་ཁོ་མདོ་ཕྱོགས་དང་འབྲེལ་ཆེན་པོ་འདྲ་བོ་ཅིག་གསུངས་ཀྱི་རེད་བ། འོ་དེ་བྱེད་དུས་སྔགས་བླ་མེད་ཀྱི་ཐུན་མོང་མ་ཡིན་པ་བྱས་ན་དེ་འདྲས་རེད། ད་དོན་ཆེན་པོ་གསུམ་གྱི་གསོལ་བ་དེ་དག་ད་འོང་དུས་དེ་འདྲའི་ནང་ལ་དོན་བསྡད་ཀྱི་འདུག་བ། འོ་ད་དེ་བསམ་བློ་གཏོང་ན་དེ་ག་རེད་ད། ལགས་སོ། སྣོན་པ་བཏབ་པ་ཙམ་ཡིན་གྱི་རང་ལམ་དོར་ནས་སྔགས་ལ་ཞུགས་པ་མ་ཡིན་པའི་ཕྱིར། འོ་ད་དེ་དེ་ག་རེད། ད་དེ་ཕལ་ཆེར་ངེས་བདེ་བ་རེད། སྔགས་ལ་ཞུགས་པ་དེ་ངེས་བདེ་བ་རེད། ང་དགེ་བཤེས་གཏོང་དུས་དགེ་བཤེས་གཏོང་ནས་དེ་ནས་སོ་སོ་དགེ་རྒན་དང་རྩ་བའི་བླ་མ་དེ་ཚོ་མཇལ་ཁ་ཞུ་རོགས། ང་མཁན་ཟུར་རིན་པོ་ཆེ་རྒན་ཨོ་རྒྱན་སྐུ་མདུན་ལ་མཇལ་ཁ་ཕྱིན། མཇལ་ཁ་ཕྱིན་ནས་དེ་ང་རང་རྟེན་འབྲེལ་འདྲ་བྱུང་ནས་དཔེ་ཡག་པོ་ཅིག་བརྩི་རྒྱུ་འདྲ་རེད་སོང་། ད་རྒན་གྱི་ཐུགས་དགྱེས་པོ་འདྲ་ཡོད་ན་ནི་རྟགས་གསལ་དཔེ་བཏང་གི་རེད་ཟེར་ངས་གོ་སོང་ཨ། དེ་ནས་དེ་ཉིན་མོ་མཇལ་ཁ་ཞུས་ཏེ་ཐུགས་སྤྲོ་པོ་འདྲ་འདུག་ད་རྟགས་གསལ་གྱི་གཏོང་ས་རེད་འདྲ་དྲན་སོང་། དེ་ནས་རྒན་གྱིས་དང་པོ་ཁོ་རང་ནས་ང་ལ། སྔགས་བླ་མེད་ཀྱི་ལམ་ལ་མ་བརྟེན་པར་སངས་རྒྱས་པ་ཨེ་ཡོད་ཁྱེར་ཟེར་ནས་རྟགས་གསལ་གཏོང་འདུག་ང་ཨ་ལས་སང་ལང་འདྲ་དེ་ནས་ངོ་མ་ཁྲིད་མྱོང་རེད་དེ། ཅི། ཞེ་དྲག་རྒྱུ་མཚན་འདྲ་བ་ཏན་ཏན་ཁྱོན་ནས་མི་འདུག་ང་ལ། ད་ཡིན་ན་པ་མེད་ཟེར་ནས་ཡང་པ་ཞུས་བཞག་ཡིན། ད་དེ་མ་གཏོགས་རྒྱུ་མཚན་འདི་ཡིན་ཟེར་ཡང་ཏན་ཏན་ཁྱོན་ནས་མི་འདུག་ཁས་ལེན་ཡོད་མ་རེད་བ། སངས་རྒྱས་པ་མེད་པའི་རྒྱུ་མཚན་འདྲ་བ་དེ་རག་ཁྱོན་འཕྲོད་མེད། ཨ་ནི་རྒན་གྱིས་འོ་དེ་འགྲིག་སོང་གསུངས་འདུག་ དེ་ཁྱེད་རང་ལབ་ཡ་དེ་འགྲིག་སོང་། དེ་ཡོད་མ་རེད་ཟེར། དེ་ནས་དེ་ར་སྤྲོད་འདྲ་དེ་མ་གསུངས་འདུག་དེ་ནས་གཞི་ནས་དེ་ནས་འདུལ་བ་རེད། དེ་ནས་མཛོད་དེ་ཚོ་གི་ད་སྙིང་པོ་སྙིང་པོ་འདྲ་བོ་དེ་ག་རེ་ག་རེ་རེད་ཟེར། འོ་དེ་འདྲ་ཅིག་བཀའ་འདྲི་གནང་སོང་། དེ་ནས་དེ་གཞུག་དེ་ལ། འདུལ་བ་ནང་ནས་ད་ལྟ་བསླབ་པ་གསུམ་སྲུང་ཐབས་ཡན་ལག་ལྔ་ཡོད་རེད་བ། འོ་དེ་སྐད་ཆ་དྲིས། དེ་ངས་སྡོམ་དུ་ཆུད་ནས་འགྲོ་མ་སོང་། སྡེ་སྣོད་ཀྱི་འདི་བསླབ་པ་ཡོངས་ཀྱི་སྒོ་ཟེར་འདྲ་བོ་ཅིག་རེད་བ། དེའི་མགོ་དེ་ཕྱི་རྐྱེན་གཞན་བརྟེན་ནང་གི་བསམ་ཕུན་ཚོགས་ཟེར་གྱི་བ། དེ་ཆུད་ནས་མ་འགྲོ་རེད་ད། དེ་ཆུད་ནས་བཞག་རྒྱུ་རང་བ་དེ། དེ་ལྔ་དེ། དེ་རྒན་གྱིས་ད་ཐབས་སྐྱོ་བོ་རེད་ཟེར། ད་དགེ་བཤེས་ལྷ་རམས་པ་ཅིག་ལ་ད་སྲུང་ཐབས་ཡན་ལག་ལྔ་དེ་བཞག་རྒྱུ་མེད་ན་བསླབ་པ་ག་འདྲས་སྲུང་དགོས་ཟེར། དེ་དུས་སུ་ཉན་མ་སོང་། དེ་ང་རང་ངོས་ནས་སེམས་ལ་དཔེ་ཕོག་སོང་། དེ་རེད་འདུག་བ། ད་འདུལ་བའི་ནང་ནས་གཙོ་བོ་དེ་ལྔ་རེད་ད་གསུངས་འདུག་དེ་ལྔ་དེ། སོ་སོ་ད་འདུལ་བའི་ནང་ནས་གཙོ་བོ་ད་དེ་ཚུལ་ཁྲིམས་བླངས་ནས་དེ་སྲུང་དགོས་རེད་བ། ད་སྲུང་དུས་སྲུང་ཐབས་ཡན་ལག་ལྔ་དེ་མེད་ན་ཡོད་མ་རེད། དེ་ནི་ག་འདྲས་སྲུང་དགོས་རེད། ཡན་ལག་ལྔ་དེ་མ་ཤེས་ན་ག་འདྲས་སྲུང་དགོས་ཡོད། དེ་གསུངས། ད་དེ་གདམས་ངག་རེད་འདུག་བ། དེ་དུས་བྱས་ཙང་གི་དང་པོ་ཁོ་རང་ནས་སྔགས་རྒན་གྱིས་དཔེ་སྔགས་ཤེས་བྱ་འདྲ་ཞིག་བྱས་འདུག་ད། དང་པོ་ཁོ་རང་ནས་ཕར་གོ་བ་ཆགས་བསྡད་སོང་རེད་ཅེ། དེ་འདྲས་བྱས་ཙང་ལྟ་ཞིབ་གཏོང་ད་ངས་དེ་ཚོར་བ་ཡོད་པའི་ཐོག་ནས་ལན་དེ་རྒྱག་ཕོད་ཡོད་མ་རེད། ད་ཐུབ་ཡོད་མ་རེད། དེ་ནས་ཡིན་ན་སངས་རྒྱས་པ་མེད་ཟེར་ང་ཅིག་དེ་འདྲ་ཅིག་ཕར་ཅིག་གོ་མྱོང་རེད་བ། དེ་ལབ་བཞིན་བསམ་བློ་གཏོང་ཡ་གལ་མི་འདུག་འོ་ཡ། དེ་ནས་དེ་རེད་ད། ད་དེ་རེད། དོན་དག་འདྲ་དེ་འགྲིག་དེ་རེད་བ། རང་ལམ་དོར་ནས་སྔགས་ལ་ཞུགས་པ་མ་ད་དེ་འགྲིག་ཅིག་ད་འདི་ནས་མ་ད་དོགས་གཅོད་འདྲ་བ་ཏིག་ཏིག་ཡོང་དེ་ཤོག་རེད། ཡང་མཁས་པ་དེ་ཚོ་གིས་རྒྱུད་སྡེ་འོག་མ་གསུམ་གྱི་རང་སྐད་ལ། ཚེ་གཅིག་ལ་འཚང་རྒྱ་བ་ཁས་ལེན་ཀྱང་ཟེར། ད་འདི་དེ་རེད། ག་རེ་ཟེར་ན། ཚེ་གཅིག་ལ་འཚང་རྒྱ་བ་དེ། དབྱངས་ཅན་དགའ་བློ་དང་ད་བླ་མ་མང་པོའི་གསུང་ནང་ལ་ཡོད་རེད་དེ། ཚེ་གཅིག་ལ་འཚང་རྒྱ་བ་སྔགས་ཀྱི་ཁྱད་ཆོས་ཡིན་ཟེར་ལབ་གི་རེད། ཚེ་གཅིག་ལ་འཚང་རྒྱ་བ་སྔགས་ཀྱི་ཁྱད་ཆོས་ཡིན་ཟེར་དུས། སྔགས་ཀྱི་ཁྱད་ཆོས་ཡིན་ཟེར་དུས་སྔགས་བླ་མེད་གཅིག་པུ་མ་རེད་བ། བྱ་རྒྱུད་སྤྱོད་རྒྱུད་ལ་སོགས་པ་རྒྱུད་སྡེ་འོག་མ་གསུམ་ལ་ཡང་ཨ་ནི། ཚེ་གཅིག་ལ་འཚང་རྒྱ་བ་ཡོད་ཟེར། ད་ལམ་མ་ཞུགས་ནི་རེད་གོ། སྔར་ལམ་ལ་ཞུགས་མ་མྱོང་བ་ཅིག་ཨ་ནི། ལམ་ལ་གསར་དུ་ཞུགས་ནས་ཚེ་གཅིག་ལ་འཚང་རྒྱ་ཐུབ་ཀྱི་རེད་ཟེར། རྒྱུད་སྡེ་འོག་མ་གསུམ་གྱི་རང་སྐད་ལ་ཚེ་གཅིག་ལ་འཚང་རྒྱ་བ་ཁས་ལེན་ཀྱང་ཟེར། ཡིན་ན་ཚེ་གཅིག་ལ་འཚང་རྒྱ་བ་ཁས་ལེན་ཟེར་ཡ་དེ་གི་ཚེ་གཅིག་དེ་རེད་བ། ཚེ་གཅིག་དེ་བརྩི་སྟངས་མི་འདྲ་ཟེར། ཚེ་གཅིག་དེ་བརྩི་སྟངས་མི་འདྲ་ཟེར་ཡོང་དུས། དེ་ནས་རྒྱུད་སྡེ་འོག་མ་གསུམ་ལ་དེ་ནས་ང་རང་ཚོ་གི་ད་ལྟ་འདི་ཚེ་འདི་གི་ད་འདང་གི་མ་རེད། ཚེ་སྣོན་འཕེན་རྒྱག་དགོས་རེད། ག་རེ་ཟེར་ན་འཆི་བ་མེད་པའི་ཚེ་ཡི་རིག་འཛིན་སྒྲུབ་ནི་རེད་བ། དང་པོ་ལྷ་ཡི་རྣལ་འབྱོར་བསྒོམ། བསྙེན་པ་ལ་སོགས་པ་དེ་དག་ཡག་པོ་ཅིག་བགྱིས། ཨ་ནི་ལྷ་ཡི་རྣལ་འབྱོར་བསྒོམས་ནས་དེ་ནས་འོ་ལགས་སོ་ཚེ་ཡི་རིག་འཛིན་སྒྲུབ་རེད་བ། ད་ཕར་ལོ་500 600བསྡད་ཡ་དེ་འདྲའི་འདྲ་བོ་ཅིག་དེ་ནས་ཚེ་ཡི་རིག་འཛིན་སྒྲུབ། ཚེ་ཡི་རིག་འཛིན་སྒྲུབ་ཟེར་ན་ཚེ་རིང་དུ་ཕྱིན་པ་ཡིན་ཟེར་ན་དེའི་ཚེ་དེ་གི་ཐོག་ལ་ཨ་ནི་སྒྲུབ་དགོས་ཡིན་ཙང་ཁོ་ཚེ་གཅིག་རེད་འདོད་རེད་བ། འོ་དེ་བྱེད་དུས་ཚེ་ཡི་རིག་འཛིན་སྒྲུབ་དགོས་རེད་ཟེར་དེ་ལབ་འདུག་དེ་ཡིན་ཙང་ནི་འདི་འདུག་བ། བླ་མེད་ཀྱི་དེ་ནི་ཚེ་ཡི་རིག་འཛིན་སྒྲུབ་དགོས་མ་རེད་བ། ག་རེ་ཟེར་ན་སྙིགས་དུས་ཀྱི་ཚེ་ཐུང་གཅིག་ད་ལྟའི་ཚེ་འདི་ཉིད་ཀྱི་འདང་དུ་ཡོད་རེད། ད་འདི་ཚོ་ག་འདྲ་སོ་བོད་ཀྱི་དེ་ནི་གཅིག་སོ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 ་ཉེ་ལམ་ཡིན་ཟེར་ནས་བཤད་རྒྱུ་ལ་དགའ་བོ་ཡོད་རེད་བ། དེ་ནས་ཁྱེད་བྱས་ན་ཁྱེད་གདམས་པ་དེ་ཚོ་གི་འོ་ལགས་སོ་ཁྱད་པར་ཅིག་ཡོད་ཡིན་གྱི་རེད། དེ་ཡོད་ཀྱི་རེད་བ། རྫོགས་ཆེན་པ་དེ་ཚོ་གིས་ལོ་6 གི་ནང་ལ་སངས་རྒྱས་པའི་ཐབས་གདམས་པ་ཡོད་ཟེར་གསུངས་འདུག་བ། དེ་ནས་ང་ཚོ་དགེ་ལྡན་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་མ་ཉམས་སུ་ལེན། ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་བྱེད། དེ་འདྲའི་ཉམས་སུ་ལེན་ན་ལོ་3 དང་ཕྱོགས་གསུམ། ཟླ་བ་3 དེ་ར། ཞག་པོ་གསུམ་ལ་སངས་རྒྱས་པའི་ཐབས་ལམ་ཡོད། འོ་དེ་འདྲའི་ལབ་དགོས། དེ་འདྲའི་གསུང་རྒྱུ་དེ་ཡོད་རེད་བ། ད་དེ་ཚོ་གདམས་ངག་གི་ཁ་ཕོ་ཟེར་མཁན་དེ་རེད་བ། དོན་དག་ད་གདམས་ངག་གི་ཆེ་བ་རེད་མ་གཏོགས་ཅིག་གི་རེད་བ། དེ་ལམ་ཉམས་སུ་ལེན་པ་པོའི་གང་ཟག་གིས་དེ་ནས་དེ་འདྲའི་གི་ཁྱད་ཆོས་ཚང་ཡ་དེ་དཔེ་ཁག་པོ་རེད་བ། གདམས་ངག་གི་ངོས་ནས་རེད་ཟབ་པོ་རེད། དངོས་གནས་རེད། ཡིན་ན་ཡང་ད་དེ་ལ་དཀའ་སྤྱད་དེ་སྙིང་རུས་ཞེ་པོ་ཅིག་དགོས་རེད་དེ། ལྷག་དོན་དུ་དེ་ནི་སྔགས་བླ་མེད་ཀྱི་ལམ་དེ་མོས་གུས་ཀྱི་ལམ་ཡིན་ཟེར་རེད། རྒྱལ་བ་རྒོད་ཚང་པ་གི་གསུང་རེད། ཨ་ནི། སྡུག་སྲན་གྱིས་གྲོལ་བ་ཐེ་ཚོམ་ཟ་ཟེར། མོས་གུས་ཀྱིས་གྲོལ་བ་ཐེ་ཚོམ་མེད་ཟེར་བ་རེད། སྡུག་དཀའ་ལས་བརྒྱབ་ནས་སྡུག་སྲན་བྱས་བསྡད་ན་གྲོལ་བ་ཐོབ་མི་ཐོབ་ཧ་གོ་མ་རེད། བླ་མ་ལ་མོས་གུས་བྱས་ནས་བླ་མ་ལ་དཔེ་གུས་པ་རྩེ་གཅིག་ཏུ་སངས་རྒྱས་དངོས་སུ་མཐོང་བ། རྡོ་རྗེ་འཆང་དངོས་སུ་མཐོང་བའི་དད་པ་བཅོས་མ་མ་ཡིན་པ་ཅིག་སྐྱེས་ནས་དེའི་ལམ་དེའི་ཐོག་ནས་མོས་གུས་ཀྱི་ལམ་ནས་འགྲོ་ན་ཨ་ནི་ལམ་མྱུར་བ་ཡོད་རེད། འོ་དེ་བྱས་ནས་ཨ་ནི་བླ་མའི་བྱིན་རླབས་སེམས་ལ་འཕོས་ནས་འོ་དེ་འདྲ་ཡོང་རེད་ད་དེ། དེ་ཡོང་ཡོང་རེད། དངོས་གནས་ཏན་ཏན་རེད། ཁོ་རྟོགས་པའི་ལམ་སྣ་ཟིན་ཟིན་མཁན་དེ་རེད་བ། རྟོགས་པའི་ལམ་སྣ་ཟིན་ཟེར་ཡ་དེ། ང་རང་ཚོ་གི་ཁྱད་མཚར་པོ་ཡོད་རེད། ད་ང་ཚོའི་སེམས་དེ་གང་ག་རྣམ་རྟོག་གི་རྦ་ཀློང་འགྲོ་མ་སོང་འཁྲུགས་བསྡད་ཡོད་ཡིན་ཙང་ནས། བླ་མའི་བྱིན་རླབས་དེ་ཚོ་སྐབས་རེ་སྐབས་རེ་ཅིག་སྙིང་ལ་འཕོས་ནས་དེ་འདྲ་རེད་ཡོང་དུས། རྣམ་རྟོག་གི་འགྱུ་བ་ཟེར་ཡ་དེ་འགྱུར་བ་འགྲོ་ཆོག་ཆོག་ཡ་རེད་མོ། དེ་འདྲའི་འགྱུར་བ་ཧོབ་ཏེ་ཁ་ལ་འགྲོ་འགྲོ་དུས་སྒང་ལ་ཚོར་སྣང་དཔེ་སྟོང་ཉིད་ཀྱི་སྣང་བ་འདྲ་བོ་དང་ཤིན་ཏུ་ཕྲ་བའི་སེམས་ཀྱི་ཨ་ནི་ཅིག་ལམ་སྣེ་འདྲ་བོ་དེ་ནས་ཧོབ་ཏེ་ཁ་ལ་ཟིན་ཟིན་གྱི། ཨོ་དེ་དེ་ལ་འཇུས་ནས་དེ་ནས་སོ་སོ་གི་ཅིག་སྒོམ་གྱི་གནད་དེ་རག་འོང་དགོས་ཟེར་བ། ལམ་སང་ནི་ད་གྲོལ་འགྲོ་མ་རེད་བ། ཨོ་དེ་གི་སྒོམ་གྱི་ཅིག་མྱོང་བ་གི་གྲོལ་གནད་འདྲ་དེ་ཟིན་འོང་བ་ཟེར། དེ་ནས་ཅིག་གོ་ས་མེད་དེ་གི་བླ་མའི་རྣལ་འབྱོར་དེ་ཡག་པོ་ཅིག་ཡོད་ན། ཨོ་དེ་བྱས་ནས་ཨ་ནི་དེ་ནས་ཡང་ཁོ་ར་ཅིག་མོས་གུས་བྱས་ནས་ཨ་ནི་བརྩོན་འགྲུས་བརྩམས་ནས་འགྲོ་གི་ཡིན་ན་ཁོ་ལམ་གོ་ས་མེད་དེ་མཁན་ཅིག་གིས་དཔེ་ཡུག་ཡུག་ལ་ཡང་འགྲོ་འགྲོ་མཁན་ཅིག་ཡོང་རེད། གསང་སྔགས་ལ། དེ་ད་དེ་ལ་ཨ་ནི་བླ་མ་ལ་མོས་གུས་དང་ཨ་ནི་དམ་ཚིག་དེ་ཞེ་པོ་དགོས་རེད་བ། ད་ང་རེད་ད། ཨོ་དེ་ཡིན་དུས། དེ་ཚོ་ད་ག་རེ་ཟེར་དགོས་རེད། གསང་སྔགས་ཟེར་མཁན་དེ་དེ་ལྟར་རྣམ་རྟོག་བཀག་ཡ་དེ་ཚོ་ལ་ཧོབ་ཏེ་ཁ་ལ་ཅིག་བཀག་ནས་ཁོ་ལམ་ཁ་འདྲ་ཅིག་ཧོབ་ཏེ་ཁ་ལ་བྱེད་འོང་རྒྱུ་ཅིག་བཤད་ཡོད་རེད། ཨོ། མདོ་ཕྱོགས་དེ་ཚོ་གི་ལམ་འགྲོ་སྟངས་འདྲ་ཅིག་ཡིན་ན་ཁོ་རང་ལམ་དེ་གི་རྨི་ལམ་དེ་སྦྱོང་ནས་དེའི་ཐོག་ནས་ཡར་གོམ་པ་རིམ་སྤོས་བྱེད་ཡ་ཅིག་ཁྲིད་སྟངས་དེ་གསན་ཡོད་རེད་བ། ཨོ་ད་དེ་རེད། འོ་དེ་ཡིན་དུས་ད་གང་ཅི་འདི་ཚེ་གཅིག་ལ་འཚང་རྒྱ་བ་ཡོད་ཟེར། ད་གང་ག་སྔགས་ཀྱི་ཁྱད་ཆོས་དེ་ཡིན་ཟེར། ད་མདོར་བསྡུས་ན་སྙིགས་དུས་ཀྱི་ཚེ་གཅིག་ལ་འཚང་རྒྱ་བ་སྔགས་བླ་མེད་ཀྱི་ཁྱད་ཆོས་ཡིན། ཚེ་གཅིག་ལ་འཚང་རྒྱ་བ་དེ་ནི་སྔགས་ཀྱི་ཁྱད་ཆོས་ཡིན་ཟེར་བ་ད་དེ་ལབ་ཀྱི་རེད་བ། འོ་བླ་མེད་ཀྱི་འཚང་རྒྱ་བ་དང་ཚེ་གཅིག་ལ་འཚང་རྒྱ་བ་དང་དོན་གཏན་ནས་མི་འདྲ་སྟེ། དེ་གསུམ་གྱི་ལུགས་ལ་ཟེར། ད་རྒྱུད་སྡེ་འོག་མ་གསུམ་གྱི་ཚེ་གསུམ་ཟེར་ཡ་དེ་ག་རེ་ཟེར་ན། ཚེ་གཅིག་ཟེར་ཡ་དེ་དབང་རྣོན་གྱིས་མཚན་མེད་ཀྱི་རྣལ་འབྱོར་མཐར་ཕྱིན་ནས། བསྐལ་ཆེན་མང་པོ་ཐུབ་པའི་ཚེ་ཡི་རིག་འཛིན་བསྒྲུབས་ཏེ། ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་ལ་བརྟེན་ནས་དུས་རིང་པོའི་ལམ་བགྲོད་ནས་འཚང་རྒྱ་དགོས་པ་གང་ཞིག་དེ་ལྟར་ཚེ་ཡི་རིག་འཛིན་བསྒྲུབས་ནས་ནི་དེའི་སྐབས་ནས་འཚང་རྒྱ་རྒྱུ་རེད་བ། བླ་མེད་ཀྱི་ཁྱད་ཆོས་ནི། སྔར་ག་ཟེར། བླ་མེད་ཀྱི་ཁྱད་ཆོས་ནི་སྔགས་ལམ་ལ་སྔར་ཞུགས་མ་མྱོང་བ་ཞིག་གསར་དུ་ཞུགས་ནས། དེ་འདྲའི་དུས་རིང་པོ་ལ་མ་ལྟོས་པར། སྙིགས་དུས་ཀྱི་ཚེ་ཐུང་འདི་ལ་འཚང་རྒྱ་ནུས་པའི་ཕྱིར་རོ་ཟེར་བ། ད་དེར་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་འཚང་རྒྱ་བ། ཨོ་ད་དེ་རེད། ད་ཅིག་ནམ་རྒྱུན་བླ་མ་མཆོད་པ་ནང་ལ་ཁྱད་པར་གྱི་སེམས་ཅན་དེ་ལ་ཁྲིད་སྐབས་སུ་དེ་འདྲའི་གསུངས་འོང་འདུག་བ། བླ་མ་རྣམ་པས་དེ་འདྲའི་ག་ཟེར། མྱུར་བ་མྱུར་བ་གདོད་མའི་སངས་རྒྱས། བླ་མ་ལྷ་ཡི་གོ་འཕང་མངོན་དུ་བྱེད་ཟེར་ཡག་གི་མྱུར་བ་དེ། དང་པོ་དེ་མྱུར་བ་དང་པོ་དེ་གསང་སྔགས་སྤྱི་དང་། མྱུར་བ་གཉིས་པ་དེ་དེ་ནས་ཨོ་ལགས་སོ། རྣལ་འབྱོར་བླ་མེད་ཀྱི་གདམས་པ་འདིར། བསྐྱེད་རྫོགས་དེ་རྒྱག་གི་རེད་བ། ཡང་དེ་ལས་གཞན་པ་དེ་འདྲའི་གསུང་ཚུལ་ཡོད་རེད། འོ་ད་དེ་རེད། དེ་ཡིན་དེ་རེད། དོན་དག་འདྲ་བོ་དེ་ཚེ་འདི་ལ་འཚང་རྒྱ་ནུས་པའི་ཕྱིར་རེད་ཟེར་བ་ཡ། ད་འདི་དཔལ་ལྡན་ཆོས་རྗེ་གིས་ཁོ་རང་གིས་ཡང་འདིའི་གསུང་རྒྱུན་དེ་ལ་ཞིབ་འཇུག་འདྲ་བོ་ཅིག་བྱས་ཡོད་རེད་ད། དཔལ་ལྡན་ཆོས་རྗེ་འདི་དཔེ་མི་སྲིད་པ་ད་མཁས་པ་ཆེན་པོ། ཨ་ནི་རྗེ་རིན་པོ་ཆེ་གི་གསུང་གཞི་བཞག་འདྲ་བོ་བྱས་ནས་མ་གཏོགས་ཅིག་གི་གཡས་གཡོན་ཞེ་དྲག་གི་མཁས་པ་གཞན་དང་གཞན་དག་ལ་ཞེ་དྲག་དག་པ་བསྟེན་མཁན་ཅིག་རེད་མི་འདུག་བ། ཨོ་དེ་རེད་ཡོད་མ་རེད། དེ་ཡིན་དུས་ཞིབ་འཇུག་རྣམ་པ་ཚོ་བྱས་ནས་དེ་བྱེད་དུས་དཔལ་ལྡན་ཆོས་རྗེ་གིས་རྒྱུད་སྡེ་འོག་མ་གསུམ་གྱི་ལམ་ལ་བརྟེན་ནས་ཚེ་གཅིག་ལ་འཚང་རྒྱ་བ་ཟེར་ཡ་དེ་ལ་ཁུངས་མི་འདུག་ཟེར་བ་ད། དེ་སྟོང་བཤད་རེད། དེ་སྔགས་རིམ་ཆེན་མོ་དང་རྒྱུད་སྡེ་ཕྱི་ནང་གང་གི་ནང་ལ་དེ་ཁྱོན་ཐོན་མི་འདུག་ཟེར། འོ་ད་དེ་གསུངས་པ་ད་དེ་ག་འདྲ་ཡིན་ན་ད་དེ། ད་ང་རང་ཚོ་དེ་མཁས་གྲུབ་རིན་པོ་ཆེ་གི་གསུང་དང་དེའི་ནང་ལ་ཡང་འདུག་མི་འདུག་ལྟ་རྒྱུ་རེད། ད་དེ་དེ་ངས་ང་ཅིག་ད་ལྟ་ཅིག་གོ་དེ་མ་ཅིག་ཞུས་ན། དཔལ་ལྡན་ཆོས་ཀྱི་ས་ལམ་ནང་ལ་ང་ཚོ་ཅིག་ཡང་ཅིག་ཕེབས་ན་ཡག་ས་རེད་བ། ཨ་ཡ། ད་ཕལ་ཆེར་འདི་ཡོད་རེད་ད། 227་མིན་འགྲོ་ད་ཕལ་ཆེར། ཨ་ལས་དེ་བསྡུས་བསྡུས་ཅིག་མ་གཏོགས་མི་འདུག་ད་དེའི་འོག་ལ་མིན་འགྲོ། ད་ཅིག་ཡོད་ནི་ཡོད། ད་ང་ཚོ་གང་ག་འོ་ད་བོ་ད་ཡིན་ད། ཁྱེད་རང་ཚོ་གིས་ཅིག་འཚོལ་ཞུ། ཨོ་དེ་འདུག་བ། ད་འདི་234་ནང་ལ་ཡོད་ཡིན་ས་རེད་བ། ཨོ་ད་དེ་ལ་དོགས་གཅོད་ཁོ་རང་མ་མུ་འབྲེལ་འདྲ་བ་དེ་གཅིག་པ་འདྲ་བ་འདུག་དེ་གཅིག་ཀློག་བྱས་ན། མི་དགེ་འོག་ནས་ཡར་བརྩིས་པའི་234་གི་འོག་ནས་ཡར་བརྩིས་པའི་དེ་ནས་ཡིག་ཕྲེང་བདུན་དེ་ལ། བདུན་པ་དེ་ལ་གསལ་སྒྲོན་ལས་གསུངས་པའི་ཕྱིར་རོ་ཟེར་གྱི་འདུག་ཡང་ཁ་ཅིག་ན་རེ་ཟེར་གྱི་དེ་ནས་མ་ཞུས་ན། དེ་དོགས་གཅོད་རེད་ད། ད་འདི་དོགས་གཅོད་ཆེན་པོ་རེད་ད་ཡིན་ར། ཁ་སང་ང་ཚོ་རྒྱུད་སྡེ་བཞི་བཞག་ཡོང་རེད་བ། རྒྱུད་སྡེ་བཞི་བཞག་ཡོང་དུས། ཨ་ནི། ལྟ་བའི་བདེ་བ། དགོད་པའི་བདེ་བ། ལག་བཅངས་ཀྱི་བདེ་བ་ལམ་དུ་བྱེད་པའི་སྒོ་ནས་རྒྱུད་སྡེ་འོག་མ་གསུམ་བཞག་གནང་བ་རེད་བ། དེ་བཞག་དུས་གང་ལ་ད་དེ། བྱེད་སྟངས་ཀྱི་ད་དེ་ཕར་ཞིབ་འཇུག་འདྲ་བྱེད་ཡོང་དུས། ག་རེ་བྱས་ནས་ལྟ་བའི་བདེ་བ་ལམ་དུ་བྱེད་པ་རེད། ལྟ་བའི་བདེ་བ་དེ་ལམ་དུ་བྱས་ན་དེ་སྟོང་ཉིད་རྟོགས་པའི་བློ་ཡི་ངོ་བོ་ལ་སྐྱེ་དགོས་རེད། ལྟ་བའི་བདེ་བ་དེ། དེ་སྐྱེ་ཡོང་དུས་དེ་ལྟ་བའི་བདེ་བ་དེ་ལྟ་བའི་བདེ་བ་ལྟ་བུ་ཅིག་སྟོང་ཉིད་རྟོགས་པའི་བློ་ཡི་ངོ་བོ་ལ་སྐྱེས་པ་ཡིན་ན། ཨ་ནི་ཕར་ཕྱིན་ཐེག་པའི་དེ་ནི་ས་10་པ་གི་གནས་སྐབས་ཀྱི་དེ་ནི་སྒོམ་བྱུང་གི་མྱོང་བ་བཞི་པ་སྐྱེ་བ་རེད་བ། སྟོང་ཉིད་ཀྱི། དེ་ལས་ཀྱང་དེ་ནི་ཟབ་པ་དང་དེ་ལས་ཀྱང་དེ་ནི་མྱུར་བ་གི་ཁྱད་པར་ག་འདྲས་ཅིག་ཡོང་གི་རེད་ཟེར། སངས་རྒྱས་ཡ་ལ་རེད་བ། ད་ད་ལྟ་ང་རང་ཚོ་ཚེ་གཅིག་ལ་སངས་རྒྱས་པ་ཡོད་ཟེར་འདུག་འདུག་བ། བྱ་རྒྱུད་ལ། དེ་ཡོད་ན་ད་ལྟ་བའི་བདེ་བ་དང་དགོད་པའི་བདེ་བ་དེ་སོགས་ཀྱི་ཨ་ནི་འབུལ་རྒྱག་བཏང་དགོས་རེད་བ། འོ་དེ་བྱེད་དུས་གང་ལ་ཨ་ནི་དེའི་ཁ་ཐུག་ལ་ཨ་ནི་ལྟ་བའི་བདེ་བ་ནི་བློ་ཕྲ་མོ་ནི་མ་རེད་བ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ནི་མ་རེད། དེ་རྒྱུད་སྡེ་འོག་མ་ལ་སྦས་བཞག་ཡོད་རེད། དེ་བྱེད་དུས་དེའི་སྟེང་ནས་ཨ་ནི་ག་འདྲས་ཅིག་ཟབ་ཆེན་འགྲོ་གི་རེད་ཟེར་ནས། འོ་ད་དེ་རེད་ད། འོ་དེ་སྐད་ཆ་བཤད་ཡོང་དུས་ད་འདི་རེད། འདི་ལ་ཡང་ཁ་ཅིག་ན་རེ། རྒྱུད་སྡེ་འོག་མ་གསུམ་གྱི་ཁྱབ་པ་ལམ་དུ་བྱེད་པའི་སྒོ་ནས། སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་ཚུལ་མེད་པར་བཤད་པ་མི་འཐད་དེ། རྒྱུད་སྡེ་འོག་ད་དེ་གོང་ནས་མང་པོ་ཅིག་འགྲོ་ཚར་ཡིན་ས་རེད། འོ་རེད། ད་འགྲོ་ཚར་རེད་ད་དེ། ད་ཕལ་ཆེར་འདི་མང་པོ་ཅིག་ཀློག་གི་བྱེད་ཀྱི་རེད་འོ་ད། ད་མ་ཀློག་རེད་བ། དེ་གང་ནས་རྒན་ཁྱེད་རང་ཚོ་མ་ཀློག་ཤོག་འདི། ད་འདི་ནས་མ་འགྲོ་ཤག་ད་ང་ཚོ་དུས་ཚོད་འགོར་འགྲོ་འདུག་ད་དཔལ་ལྡན་ཆོས་རྗེ་གིས་ཟེར་དུས་གང་ལ་ད་ག་རེ་ཟེར་ན། རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་མྱུར་ཁྱད་དེ་བདེ་བ་ཁག་གསུམ་འདུག་བ། འོ་དེ་སྟོང་ཉིད་རྟོགས་པའི་ཆ་ནས་མ་རེད་ཟེར། ལྷ་ཡི་རྣལ་འབྱོར་གྱི་སྟེང་ནས་རེད་གསུང་ངོ་། ད་དོན་དག་ཁོ་རང་གིས་ཞིབ་ཆ་དེ་གནང་ཤོག་རེད། བདེ་བ་གསུམ་གྱི་སྟོང་ཉིད་རྟོགས་པའི་ཆ་ནས་ཡིན་པ་དེ་གསལ་པོ་མི་འདུག་ཟེར་རྗེ་རིན་པོ་ཆེས་གསུངས་གནང་། འོ་དེ་གསུངས་ད། དེ་བྱས་ཡོང་དུས་ད་དེ་ལ་ཁ་ཅིག་གིས་ཚུར་ད་ཞིག་གཏོང་རོགས་བ། དེ་ལ་ཁ་ཅིག་ན་རེ་རྒྱུད་སྡེ་འོག་མ་གསུམ་གྱིས་ནི་ཁྱབ་པ་ལམ་དུ་བྱེད་ཟེར་ནས། ཡུལ་ཅན་ཁྱད་པར་ཅན་སྐྱེ་རྒྱུ་མེད་ན་དེ་ཁྱབ་པ་ལམ་དུ་བྱེད་ཚུལ་བཤད་དགོས་ཡ་ཅི་མེད་རེད་བ། དེ་ཡིན་ཙང་རྒྱུད་སྡེ་འོག་མ་གསུམ་གྱིས་ཁྱབ་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་ཚུལ་ང་ལ་སོགས་མེད་པར་བཤད་པ་མི་འཐད་དེ། རྒྱུད་སྡེ་འོག་མ་གསུམ་ལ་ནི་བསྒོམས་པའི་ཡེ་ཤེས་ཀྱི་རིག་མ་དང་ཕན་ཚུན་ལྟ་བ་དང་དགོད་པ་དང་ལག་བཅངས་སམ་འཁྱུད་པ་ལས་བྱུང་བའི་བདེ་བ་ལམ་དུ་བྱེད་པ་ཡོད་པ་གང་ཞིག་དེ་བདེ་བ་ལམ་དུ་བྱེད་པ་ནི་བཤད་ཀྱི་འདུག་བ་ཟེར། དེ་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་བའི་དོན་དུ་ཡིན་པའི་ཕྱིར་ཟེར་བ་དེ་རེད། བདེ་བ་ལམ་དུ་བྱེད་དགོས་པ་ཟེར་སྟོང་ཉིད་རྟོགས་པའི་ལྟ་བ་ཡར་རྒྱས་འགྲོ་ཡག་གི་ཆེད་དུ་རེད་བ་ད། དེ་རེད་མ་གཏོགས་དེ་ནི་བདེ་བ་ཟེར་ན་ཅིག་སྐྱིད་པོ་གཏོང་ཡག་ཙམ་ནི་མ་རེད་བ། འོ་དེ་རེད། སྒོམ་བྱུང་གི་སྟོང་ཉིད་རྟོགས་པའི་སྒོམ་བྱུང་གི་མྱོང་བ་ཡར་རྒྱས་གཏོང་ཡག་གི་ཆེད་དུ་རེད་བ་ཟེར་ལབ་སོང་ན། ད་དེ་ལ་ཁོང་གིས། རྟགས་ཕྱི་མ་མ་གྲུབ་སྟེ་ཟེར། ད་ཁོང་གི་ཞུ་བྱ་འདི་རེད། ད་བྱས་ཙང་གི་ཁོང་གིས་ད་དེ་ཆོས་ནས། བདེ་བ་དེ་གསུམ་གྱིས་སྟོང་ཉིད་རྟོགས་པའི་བློ་ཡི་ངོ་བོ་ལ་སྐྱེས་ནས་ལམ་འཇོག་ཚད་དེ་ཕལ་ཆེར་རྗེ་རིན་པོ་ཆེ་གིས་བཤད་མི་འདུག་ཟེར་ནས་ད་དེ་ཨུ་ཚུགས་རྒྱག་བསྡད་ཀྱི་ཡོད་རེད། ད་དཔལ་ལྡན་ཆོས་རྗེ་གིས། འོ་དེ་ལས་རྟགས་མ་གྲུབ་ཀྱི་ལན་རྒྱག་འདུག་བ་དེ། དེས་ན་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་བའི་དོན་དུ་ཡིན་པའི་ཕྱིར་ཟེར་ན་རྟགས་ཕྱི་མ་མ་གྲུབ་ཟེར་བཞག་ཡིན་ཟེར། འོ་ཡ། ལག་བཅངས་ལ་སོགས་པའི་བདེ་བ་ལམ་དུ་བྱེད་པ་དག་བཤད་འདུག་ཟེར། ཡིན་ན་དེ་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་བའི་དོན་དུ་ཡིན་ཟེར་ན་རྟགས་ཕྱི་མ་མ་གྲུབ་སྟེ་ཟེར། སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་བའི་དོན་དུ་ཁྱབ་པ་ལམ་དུ་བྱེད་པ་ནི་བླ་མེད་ཁོ་ནའི་བྱེད་ཆོས་རེད་འདུག་མ་གཏོགས་གཅིག་གིས་རྒྱུད་སྡེ་འོག་མ་ལ་མི་འདུག་ཟེར། མེད་པའི་ཕྱིར་ཏེ་གསལ་སྒྲོན་ལས། སྟོང་ཉིད་བསྒོམས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་བའི་དོན་དུ་འདོད་ཡོན་ལ་ཁྱབ་པ་ལམ་དུ་བྱེད་པ་ནི་བླ་མེད་ལས་གཞན་དུ་ཡོད་པ་མ་ཡིན་ནོ་ཟེར་བ་དེ། ཁྱབ་པ་ལམ་བྱེད་དེ་སྟོང་ཉིད་རྟོགས་པའི་ལྟ་བ་གི་ཡར་རྒྱས་བཏང་ཡག་གི་ཆེད་དུ་ཁྱབ་པ་ལམ་བྱེད་བྱེད་ཡག་དེ་བླ་མེད་ལ་མ་གཏོགས་མི་འདུག་ཟེར། འོ་དེ་གསལ་སྒྲོན་ལས་དེ་གཅིག་གསུངས་འདུག་ཟེར་ཏེ། ད་དེ་འདྲས་རེད་དེ། ཡིན་ན་ད་འདི་གསལ་སྒྲོན་གྱི་ལུང་དེ་གོང་འོག་གང་ག་ཕར་བསྒྲིགས་ན། དེ་རྒྱུད་སྡེ་འོག་མ་གསུམ་རང་ལུགས་གཞི་བཞག་པའི་བཟོ་འདྲ་ཅིག་ཕལ་ཆེར་མེད་དྲན་སོང་། སྤྱིར་བཏང་ནས་ད་ཁོ་རང་བླ་མེད་ཀྱི་ཁྱབ་པ་ལམ་བྱེད་ཅིག་ཡོད་རེད་བ། འོ་དེའི་སྟེང་ནས་ཕར་རྣམ་གཞག་བྱས་ནས་བཤད་པའི་བཟོ་འདྲ་ཅིག་ཡོད་དྲན་སོང་། ད་མ་གཞི་ང་རང་མ་སོང་མ་འོངས་པ་ལ་ད་འདི་སླེབས་འོང་རེད་བ། མཚམས་དེ་ལ་དེ་ཡིན་དུས་དེ་དུས་དོགས་གཅོད་བྱེད་ཆོག་རེད། ཞེས་གསུངས་པའི་ཕྱིར། དེ་ལྟར་ཁོ་རང་གིས། སྟོང་ཉིད་རྟོགས་པའི་ལྟ་བ་ནས་ལམ་དུ་བྱེད་པའི་ཆེད་དུ་མ་རེད་ཟེར། ཁྱབ་པ་ལམ་བྱེད་དེ། དེ་མེད་ཟེར་ནས་དེ་བླ་མེད་ཁོ་ནའི་བྱེད་ཆོས་ཡིན་གསུངས་བཞིན་འདུག་ད་ཟེར། རྗེ་རིན་པོ་ཆེ་གིས་གསལ་སྒྲོན་ནང་ལ་དེ་འདྲའི་ཁ་གསལ་པོ་འདུག་ཟེར་ལུང་དེ་ཚུར་དྲངས་རེད། ཡང་ཁོ་ན་རེ་ལྟ་བ་དང་དགོད་པ་སོགས་ལས་བྱུང་བའི་བདེ་བ་གསུམ་གྱིས་སྟོང་ཉིད་རྟོགས་པ་མེད་པར་ཐལ། དེ་དག་ལམ་དུ་བྱེད་པ་ནི་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་བའི་དོན་དུ་མ་ཡིན་པའི་ཕྱིར་ཟེར་ན་དཔྱད་པར་བྱ་སྟེ་ཟེར། འོ་ཡ། དེ་ལྟར་ད་དེ་ནས་ཨ་ནི་ལྟ་བའི་ ལྟ་བ་དང་དགོད་པ་དེ་ཚོ་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེས་པའི་དོན་དུ་མེད་ན། ཨ་ནི་དེ་དག་གི་སྟོང་ཉིད་རྟོགས། དེ་ལྷ་ཡི་རྣལ་འབྱོར་དང་འབྲེལ་ནས་སྒོམ་ཟེར་ཡ་དེ། དེ་ནི་གོ་ཡ་ཟེར་གྱི་མི་འདུག་བ་ཟེར་ལབ་འོང་རེད་བ་ཚོ། མེད་ཟེར་ན་ད་དེ་བཅད་རྒྱ་རེད། ད་དཔལ་ལྡན་ཆོས་རྒྱལ་གྱིས་ད་གིན་རྟགས་མ་གྲུབ་ཟེར་ལན་རྒྱག་དགོས་ཡ་དེ་ད་གིན་གསལ་སྒྲོན་གྱི་ལུང་དེ་དང་ཨ་ནི་དེ་རེད། བཅད་རྒྱ་དེ་ཟེར། རྗེས་འཇུག་ཕལ་ཆེར་གྱིས་དེ་འདྲ་ཡོད་པ་བཤད་ཀྱང་ཟེར། དེ་སྡེ་པ་གསུམ་དེ་གི་སྟོང་ཉིད་སྒོམ་པ་ཡོད་པ་བཤད་རེད། བཤད་ཀྱང་ཟེར། རྗེ་བདག་ཉིད་ཆེན་པོའི་ལེགས་བཤད་རྣམས་སུ་དེ་ལྟར་གསལ་བར་གསུངས་པའི་ཤེས་བྱེད་ཡོད་མེད་འཚོལ་དགོས་པའི་ཕྱིར། དེ་ལྟར་དྲང་པོ་ནས་ཞུས་ན། རྗེ་རིན་པོ་ཆེ་གིས་ངག་རིག་ཆེན་མོ་ནང་རྟག་དང་དགོད་དང་ལག་བཅངས་དང་གཉིས་གཉིས་ཆོས་དང་རྣམ་པ་བཞི་ཟེར་དེ་དཔེ་ཁ་གསལ་པོ་གསུངས་བཞིན་དུ་ད་གཞན་དུ་འཚོལ་དགོས་ཡ་ཅིག་ཡོད་རེད་པས། དེ་ཡོད་མ་རེད་ཨ། དེ་སྟོང་ཉིད་རྟོགས་པའི་སྒོམ་བྱུང་ཨ་ནི་ཡར་རྒྱས་གཏོང་ཡག་གི་ཆེད་དུ་གསུངས་ཤིག་རེད་མ་གཏོགས་ཅིག་གིས་དེ་ག་རེ་བྱས་ནས་གསུང་དགོས་རེད། རེད་བ། དེ་ང་རང་ཚོ་ད་ཅིག་བྱས་ན་སོ་སོ་སྐྱེ་བོའི་བསམ་པ་མ་དག་ཡིན་གྱི་རེད་བ། དེ་ཕར་ཅིག་བལྟས་ན་ཞེ་དྲག་འཚོལ་དགོས་ཡ་ཅི་མེད་པའི་བཟོ་འདྲ་འདུག་དེ་མི་ཤེས་ད་ཡང་ཁོང་རྣམ་པ་ལ་ཇི་ལྟར་མེད། ཁོ་གཞུང་གི་གོང་འོག་སྦྲེལ་ནས་ཡང་གོ་བ་ལེན་སྟངས་ཁྱད་པར་ཅན་ཅིག་ཡོད་ན་མ་གཏོགས་ཅིག་གིས་འཚོལ་དགོས་པའི་བཟོ་འདྲ་མི་འདུག་ད། བདག་ཉིད་ཆེན་པོའི་ལེགས་བཤད་རྣམས་སུ་དེ་ལྟར་གསལ་བར་གསུངས་པས། ད་དེ་འདྲ་ཡོད་ཟེར་ནས་པས་དངོས་སུ་ཅིག་མཛུབ་གུ་བཙུགས་ནས་དགོས་ཀྱི་ཡོད་ན་ད་དེ་ཕལ་ཆེར་མེད་ཡིན་གྱི་རེད་བ། བདག་ཉིད་ཆེན་པོའི་ལེགས་བཤད་རྣམས་སུ་དེ་ལྟར་གསུངས་པའི་ཤེས་བྱེད་ཡོད་མེད་འཚོལ་དགོས་ཟེར་ན། ད་ཁོང་གིས་དཔྱད་པ་གནང་བཞག་དེ་བཀའ་དྲིན་ཆེན་པོ་བྱས། འོ་དེ་བྱས། ཡང་ཁོང་ན་རེ་ཟེར། རྒྱུད་སྡེ་ད་དེ་དོན་དག་རྡོག་རྡོག་དེ་ག་རེ་ལ་རྩོད་བསྡད་ཀྱི་ཡོད་རེད་ཟེར་ན། ཁ་སང་དེ་ནས་རྟག་དང་དགོད་དང་ལག་བཅངས་ཀྱི་སྡེ་པ་གསུམ་གྱི་སྒོ་ནས་རྒྱུད་སྡེ་འོག་མ་གསུམ་བཞག་རྒྱུད་སྡེ་བཞག་འོང་དུས་དེ་ནས་དེ་གི་དེ་ནས་ལ་སོགས་སྟོང་ཉིད་རྟོགས་པའི་སྒོམ་བྱུང་གི་མྱོང་བ་དེ་ཡར་རྒྱས་བཏང་ཡ་ལ་དེ་ནས་ཕན་ཐོགས་འདྲ་ཡོད་རེད་ཡོད་མ་རེད་ཟེར་ད་དེ་ཤེས་དགོས་རེད་བ། ཁོང་ན་རེ་རྒྱུད་སྡེ་འོག་མ་གསུམ་ལ་ཕར་ཕྱིན་ཐེག་པ་ལས་ལམ་མྱུར་བའི་ཁྱད་པར་མེད་པ་དང་། འོ་དེ་རེད་ད་འདི། ད་དེ་ད་གིན་ང་རང་ཚོ་དགོས་ཡ་འདི་རེད་བ་ད། དེ་དག་གིས་སྟོང་ཉིད་རྟོགས་པའི་བློ་ལ་ཆགས་པ་ལམ་དུ་བྱེད་མ་བྱེད་ཀྱི་སྒོ་ནས་སྟོབས་ཆེ་ཆུང་གི་ཁྱད་པར་མ་ཤེས་པའི་ཚེ་ན་མ་ཁྱབ་སྟེ་ཟེར་བ་དེ། དེ་ལྟར་ཆགས་པ་ལམ་དུ་བྱེད་སོང་ན་སྟོབས་ཆེ་རུ་ཆེ་རུ་འགྲོ་བ་ར་དངོས་གནས་ཡིན་ན། རེད་བ། ད་དེ་འདྲའི་དེ་ཤེས་མི་འདུག་ཟེར་ན་ད་དེ་དངོས་སུ་མ་ཤེས་ཚིག་ཟིན་ལ་མ་ཐོན་ཡིན་རེད་བ། དེ་འདྲའི་ཅིག་གི་རྟགས་གསལ་གྱི་ཚུལ་གཏོང་ད་ད་དེ་ལ། དེ་མ་ཁྱབ་ཟེར་ད། རེད་བ། ལམ་མྱུར་ཁྱད་མེད་མ་རེད། ལམ་མྱུར་ཁྱད་ཡོད་རེད་ཟེར་རྒྱུད་སྡེ་འོག་མ་གསུམ་ལ། ཕར་ཕྱིན་ཐེག་པ་ལས་ལམ་མྱུར་བའི་ཁྱད་པར་གྱི་ལམ་མགྱོགས་པ་རེད། མགྱོགས་པ་རེད་དེ། ཆགས་པ་ལམ་བྱེད་ཀྱི་སྒོ་ནས་མགྱོགས་སོང་བ་མ་རེད་ཟེར་ད། དེ་མ་ཡིན་ཏེ། དེ་ནི་སྔགས་རིམ་ལས་ཟེར། རྒྱུད་སྡེ་འོག་མ་གསུམ་དང་ཕར་ཕྱིན་ཐེག་པའི་མྱུར་ཁྱད་ནི། དེ་ལྟར་མྱུར་ཁྱད་དེ་ག་རེ་ཟེར་ན་སྔགས་རིམ་ཆེན་མོ་ནང་ལ། དེ་ནི་རྒྱུད་སྡེ་འོག་མ་གསུམ་གྱི་ཨ་ནི་སངས་རྒྱས་པའི་ས་ལ་དེ་ནས་ཡར་སླེབས་ཡག་གི་མགྱོགས་པོ་སླེབས་འགྲོ་ཡ་དེ་མྱུར་ཁྱད་དེ་འབུད་རྒྱག་གཏོང་མཁན་འདྲ་བོ་དེ་ངོས་འཛིན་བྱེད་ཡོང་དུས་སྔགས་རིམ་ནང་ལ་དངོས་སུ་ད་ཅི་རྟག་དང་དགོད་དང་ལག་བཅངས་ཀྱི་སྡེ་པ་དེ་དངོས་སུ་ངོས་འཛིན་བྱེད་ཤེས་པ་མེད་རེད་བ། དེ་ཁ་ཐུག་དེ་ལ་དེ་གཅིག་རེད། ཨ་ནི་ལྷག་པར་དུ་ཡང་དེ་ནས་སྔགས་རིམ་ནང་ལ་ཅིག་རྒྱུད་སྡེ་འོག་མའི་ལམ་གྱི་མྱུར་ཁྱད་དེ་ངོས་འཛིན་འོང་ཁ་ཐུག་དེ་ལ་ཨ་ནི་འདི་ཚོ་རྐྱང་རྐྱང་ངོས་འཛིན་འདུག་ཟེར་འདི་རེད། རྒྱུད་སྡེ་འོག་མ་གསུམ་དང་ཕར་ཕྱིན་ཐེག་པའི་མྱུར་ཁྱད་ནི། དེ་ལྟར་མྱུར་ཁྱད་དེ་བཤད་འོང་དུས་སྔགས་རིམ་གྱི་ནང་ལ་བདེ་བའི་སྟོང་ཉིད་རྟོགས་པའི་སྐད་ཆ་ཁྱོན་ཐོན་ཡོད་མ་རེད་བ། ལྷ་ཡི་རྣལ་འབྱོར་དང་བདེ་བའི་མཐུ་ལ་བརྟེན་ནས་ཐུན་མོང་གི་དངོས་གྲུབ་མང་པོ་དང་ཟེར། ལྷ་ཡི་རྣལ་འབྱོར་དེ་གི་སྒོ་ནས་མྱུར་ཁྱད་དེ་འོང་གི་རེད་ཟེར། ཨ་ནི་བཟླས་པ་ཚེ་སྒྲུབ་འདྲ་བོ་བྱས། ཨ་ནི་དེ་ཡི་སྟེང་ནས་ཚེ་ཡི་དངོས་གྲུབ་སྒྲུབ། འོ་དེ་འདྲ་བྱེད་ཡ་དང་། ཨ་ནི་ནོར་གྱི་དངོས་གྲུབ་བསྒྲུབས་ནས་སྦྱིན་པའི་ཕར་ཕྱིན་རྫོགས་འགྲོ་ཡ་འདྲ། འོ་དེ་ནས་དབང་སྡུད་བསྒྲུབས་ནས་རང་གི་སེམས་དབང་དུ་བསྡུ་ཡ། འོ་དེ་འདྲས་འོང་འདུག་ཨ། ཐུན་མོང་གི་དངོས་གྲུབ་མང་པོ་དང་ཟེར། དེ་སྐད་དེ་ལམ་མྱུར་ཁྱད་དེ་ལྷ་ཡི་རྣལ་འབྱོར་དང་བཟླས་པ་དེ་གཅིག་བྱས་དེ་གཉིས་གསུངས་འདུག་ཟེར། དེ་ག་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དངོས་སུ་རྗེས་སུ་བཟུང་ནས་ཟེར། ད་བཟླས་པ་ཡག་པོ་བྱས་དམ་ཚིག་ཡག་པོ་བསྲུངས་བསྡད་ན་སངས་རྒྱས་བྱང་སེམས་ཀྱི་དཀྱིལ་འཁོར་གྱི་ལྷ་ཡིས་དངོས་སུ་ཞལ་གཟིགས་ནས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་གདམས་པ་དངོས་གནས་སྩོལ་བ་ཅིག་འོང་གི་རེད་བ། ཨོ། གསང་སྔགས་ཀྱི་ཟབ་གནད་མར་བསྟན་འོང་ཡ་ཅིག་འོང་རེད་བ། ཨོ་དེ་སོགས་ཀྱི་ཐད་ནས་ཨ་ནི་ལམ་མྱུར་ཁྱད་དེ་དེ་སོགས་ཐོག་ནས་གསུངས་འདུག་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་རྗེས་སུ་བཟུང་ནས་བྱིན་གྱིས་བརླབས་པ་ལ་སོགས་པའི་ཐབས་མཁས་པ་མང་པོས་བྱང་ཆུབ་ཀྱི་སྤྱོད་པ་རྫོགས་པར་བྱེད་པ་ཡིན་ལ། འོ་དེ། བྱང་ཆུབ་ཀྱི་སྤྱོད་པ་མྱུར་དུ་རྫོགས་པ་དེ་མྱུར་ཁྱད་དེ། ལྷ་ཡི་རྣལ་འབྱོར་དང་བཟླས་པ་དང་ཐུན་མོང་གི་དངོས་གྲུབ་ཚེ་འདི་ལ་འགྲུབ་པ་དང་། ཨ་ནི་སངས་རྒྱས་བྱང་སེམས་རྣམས་ཀྱིས་དངོས་སུ་བྱིན་གྱིས་བརླབས་པ། ད་ཁ་སང་ཡི་གེ་དེ་རེད། ད་དོན་དག་ཁྱད་ཆོས་བདུན་འདུག་བ། སྲས་བཅས་རྒྱལ་བས་བདག་རྒྱུད་བྱིན་གྱིས་བརླབས་པ་དང་། ལྷག་པའི་ལྷ་ཡིས་རྗེས་སུ་བཟུང་བ། ཐུན་མོང་དངོས་གྲུབ་ཚེ་འདིར་འགྲུབ་པའོ། དེ་སོགས་རེད་འདུག་བ་ད། དེ་ལྟར་དེ་སོགས་ནང་ནས་བདེ་བའི་སྟོང་ཉིད་རྟོགས་པའི་སྐད་ཆ་མི་འདུག།